གང་གིས་ཐུགས་བརྩེ་ངེས་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་པའི་མཆོད་བརྗོད་ཀྱིས་མདུན་བསུས་ནས། བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3པའི་ཚེས་18། ཕྱི་ལོ་2025ཟླ་བ་5པའི་ཚེས་15རེས་གཟའ་ཕུར་བུའི་ཉིན། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ། ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་འདི་ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་30འཁོར་བའི་དུས་དྲན་སྲུང་བརྩི་གི་ཟླ་གཅིག་གི་གོ་རྟོགས་ལས་རིམ་གྱི་འདུ་འཛོམས་འདིའི་ཐོག་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ནི་སྲི་ཞུའི་ལས་བྱེད་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། ལས་རིམ་དངོས་གཞི་འདི་དབུ་འཛུགས་མ་ཞུས་གོང་ལ། གུས་པས་ཟླ་གཅིག་རིང་གི་པཎ་ཆེན་གོ་རྟོགས་ལས་རིམ་འདིའི་ཐོག་ལ་ངེད་ཀྱིས་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གོ་རྟོགས་ལས་རིམ་འདི་ནི། ཕྱི་ལོ་2025ཕྱི་ཟླ་4པའི་ཚེས་25སྟེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ནས་བཟུང་། ཕྱི་ཟླ་5པའི་ཚེས་17ཁོང་བཙན་ཁྲིད་བྱས་ནས་ལོ་ངོ་30འཁོར་བའི་ཉིན་མོ་བར་དུ་སྤེལ་རྒྱུ་ཡིན་ཞིང་། ལས་རིམ་འདིའི་བརྒྱུད། མང་ཚོགས་ཁྲོད་གོ་རྟོགས་སྤེལ་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་བདེ་ཐང་དང་། ད་ལྟའི་གནས་སྟངས་ཐད་གསལ་བཤད་དགོས་པའི་གནོན་ཤུགས་སྤྲོད་རྒྱུའི་ལས་འགུལ་གྱི་ཆ་ཤས་ཤིག་ཡིན། གོ་རྟོགས་ལས་རིམ་འདིའི་ནང་ཟླ་བ་གཅིག་གི་རིང་། བདུན་ཕྲག་རེ་རེར་ལས་རིམ་སྣ་ཚོགས་གོ་སྒྲིག་བྱས་དང་བྱེད་མུས་དང་། དེའི་ནང་ནས་རེས་གཟའ་པ་སངས་འཆར་ཅན་ལ། བོད་ཀྱི་འགྲེམས་སྟོན་ཁང་དུ་མཁས་དབང་རྣམ་པའི་གསུང་བཤད་དང་། ད་ག་ནང་བཞིན་རེས་གཟའ་ལྷག་པ་འཆར་ཅན་ལ་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་དུ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་དངོས་བྱུང་གློག་བརྙན་སྟོན་རྒྱུ། དེ་བཞིན་རིང་མིན་རྡ་སའི་ཉེ་འཁྲིས་ཀྱི་བོད་ཁྱིམ་སློབ་གྲྭ་བཞི་དང་། མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་ཀྱི་སློབ་མ་རེ་རེ་ནས་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་མཆོག་གི་མཛད་རྗེས་དང་། སྐུ་ཕྲེང་11པ་མཆོག་གར་སོང་ཆ་མེད་དུ་གྱུར་པའི་གནད་དོན་སོགས་ཀྱི་བརྗོད་གཞིའི་ཐོག་བོད་སྐད་ངག་རྩལ་གྱི་འདུ་འཛོམས་ཤིག་གོ་སྒྲིག་ཞུ་གི་ཡོད། བགྲོ་གླེང་གི་ལས་རིམ་འདི་དབུ་འཛུགས་ཞུ་ཆོག་པ་བྱེད། ཐོག་མ་དེ་ལ། ལས་རིམ་གྱི་གཙོ་སྐྱོང་བ། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས། འདས་པའི་ལོ་ཤས་ནང་ལ་པཎ་ཆེན་སྐུ་ཕྲེང་11པ་མཆོག་གང་མྱུར་གློད་གྲོལ་ཡོང་ཆེད་བོད་མིའི་སྒྲིག་འཛུགས་ནས་ཞུ་གཏུག་ལས་འགུལ་སྤེལ་བ་ཁག་ངོ་སྤྲོད་གནང་རྒྱུ་དང་། དེ་ནས་ལས་རིམ་དབུ་འཛུགས་ཞུ་གི་ཡིན། ཐོག་མ་དེ་རིང་གི་བགྲོ་གླེང་གཏམ་བཤད་ཐོག་ལ་ཕེབས་པའི་ཆེད་མངགས་གདན་འདྲེན་ཞུས་པའི་ང་ཚོ་སྐུ་མགྲོན་གསུང་བཤད་གནང་མཁན་རྣམ་པ་གཉིས་དང་། ཨ་ནི་དཔལ་ལྡན་སྲིད་ཚབ་མཆོག་གཙོས་པའི་ཨ་ནི་མཛད་གཙོ་རྣམ་པ། དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཡོངས་ལ་ཨ་ནི་ཐོག་མ་གུས་མོས་འཚམས་འདྲི་ཞུ་བ་དང་། ཨ་ནི་རྩ་བའི་དེ་ཟླའི་ཚེས་17ཉིན་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30འཁོར་གྱི་ཡོད་པའི་དུས་ཡུན་འདིའི་སྲུང་བརྩི་དང་འབྲེལ་ད་རིང་གི་འདི་ལས་རིམ་འདི་འདུག་སེ་ཅིག་གོ་སྒྲིག་ཞུས་པ་ཆགས་བསྡད་ཡོད་པ་གོང་དུ་གསུངས་པ་ནང་བཞིན། ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་འམ་ད་ཡོངས་གྲགས་སུ་དགེ་འདུན་ཆོས་ཀྱི་ཉི་མ་ཞེས་བྱས་ཁོ་རང་གློད་གྲོལ་ཡོང་ཐབས་སུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ད་ལས་གཞི་དང་ག་འདྲས་སྤེལ་ཡོད་པ་དང་དེ་འདྲས་ཆ་ཚང་བ་ཅིག་ཞུ་ཡས་ད་ལོ་30ནང་དེ་དཔེ་རིང་པོ་དང་ད་ཅིག་དེ་འདྲས་ཆགས་ཀྱི་ཡོད་དུས་ཙམ་པ་ད་གལ་སྲིད་ད་འདས་པའི་ལོ་5ནང་ལ་འདུག་སེ་ཅིག་སྙན་སྒྲོན་ཅིག་ཞུས་ན་ཨ་ནི་ཁ་ཤས་ཅིག་ལས་གཞི་ཁ་ཤས་ཤིག་སྙན་སྒྲོན་ཞུས་ན་ཨ་ནི་ཐུགས་ཕན་གསོས་པ་ཡོད་ཀྱི་རེད་བསམ་གྱི་འདུག་སྤྱི་ཡོངས་ཀྱི་ལས་གཞི་ལ་འདུག་སེ་ལྟ་དུས་ཙམ་པ་ཨ་ནི་ཁག་ཁ་ཤས་ཤིག་ནང་ལ་ཨ་ནི་ལས་གཞི་སྤེལ་བ་ཅིག་ཆགས་བསྡད་ཀྱི་འདུག་དེ་ཨ་ནི་དེ་ཡང་ཨ་ནི་ཕྱི་རྒྱལ་གཞུང་ཁག་དང་མཉམ་དུ་གཞུང་འབྲེལ་གྱི་འབྲེལ་ལམ་བྱས། མཉམ་འབྲེལ་རྒྱལ་ཚོགས་ནང་དུ་ཞུ་གཏུག་བྱེད་ཡ་དང་། འདི་དང་འབྲེལ་བའི་ཨ་ནི་སྙན་ཞུ་ཕུལ་ཡ། འདི་ནས་རྒྱ་ནག་གི་དྲིལ་བསྒྲགས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ད་དྲིལ་བསྒྲགས་ཀྱི་གནས་ཚུལ་ཁུངས་སྐྱེལ་མེད་པ་དང་ཨ་ནི་གནས་ཚུལ་ངོ་མ་མ་ཡིན་པ་དེ་ཚོ་ལ་ཨ་ནི་གདོང་ལེན་བྱེད་པའི་ཨ་ནི་འབད་བརྩོན། འདི་ནས་ཕྱི་རྒྱལ་གྱི་གྲོས་ཚོགས་ཁག་ལ་ཨ་ནི་ཞུ་གཏུག་གི་ལས་གཞི། ཨ་ནི་རྒྱལ་སྤྱིའི་ཚོགས་པ་ཁག་དང་ཨ་ནི་མཉམ་འབྲེལ་ལམ་དང་ཨ་ནི་ལས་གཞི་ཟུང་འབྲེལ་སྤེལ་རྒྱུ། ཨ་ནི་འདི་ནས་སྤྱི་ཚོགས་དང་མང་ཚོགས་ནང་ལ་ཨ་ནི་ལས་གཞི་འདྲ་མིན་སྤེལ་ཡ། ཨ་ནི་བགྲོ་གླེང་དང་གཏམ་བཤད་བརྒྱུད་ཀྱིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐོག་ལ་ཨ་ནི་ཁྱབ་བསྒྲགས་ཟེར་ནས་དྲིལ་བསྒྲགས་བྱེད་ཡ། ཨ་ནི་འདུག་སེ་བྱས་བྱས་ད་ལས་རིམ་མང་དག་ཅིག་སྤེལ་བ་ཅིག་ཆགས་བསྡད་ཡོད་རེད། འདས་པའི་ལོ་5ལ་འདུག་སེ་ལྟ་བ་ར་བྱས་ན་ད་2020ནས་ བྱས་རྗེས་ཨ་ནི་རྩ་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གར་སོང་ཆ་མེད་ད་རྒྱ་གཞུང་གི་བཙན་ཁྲིད་འོག་ལ་གར་སོང་ཆ་མེད་དུ་གྱུར་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཨ་ནི་བྱ་བྲལ་རིན་པོ་ཆེ་ཨ་ནི་ཕ་མ་དང་ནང་མི་སྤུན་མཆེད་ཚང་མ་ད་རྦད་དེ་འཛམ་གླིང་ཐོག་ལ་གནས་ཚུལ་གང་ཡང་ཅིག་ཁུངས་སྐྱེལ་ར་སྤྲོད་མེད་པའི་ཅིག་ཆགས་བསྡད་ཡོད་པ་འདི་ད་ཡིད་སྐྱོ་བའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་2020ནས་བྱས་རྗེས་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ད་རྩ་བའི་བོད་མིའི་སྒྲིག་འཛུགས་དང་ཨ་ནི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་ནས་ཨ་ནི་ལོ་ལྟར་རེ་བཞིན་ལས་འགུལ་སྤེལ་དང་སྤེལ་མུས་རེད། དེ་ལས་ཨ་ནི་བོད་མིའི་སྒྲིག་འཛུགས་དང་བཀྲ་ཤིས་ལྷུན་པོ་མ་ཡིན་པའི་ཨ་ནི་ཚོགས་སྒེར་གང་མང་ནས་ལས་གཞི་མང་དག་ཅིག་སྤེལ་ཡིན་པ་ཅིག་ཆགས་བསྡད་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་སྐོར་ལ་ཞུས་པ་ར་བྱས་ན་2020ལོ་ནས་ལས་གཞི་གཞི་རྒྱ་ཆེ་རུ་དང་ལས་གཞི་ཨ་ནི་ཤུགས་ཆེ་རུ་ཅིག་དེ་འདྲ་ཅིག་བྱུང་ཡོད་རེད། དེ་ཡང་ག་རེ་ཡིན་པ་རེད་ཟེར་ན་2020ལོ་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་25འཁོར་བའི་དུས་དྲན་གྱི་ཨ་ནི་སྲུང་བརྩི་དང་སྦྲགས་ཨ་ནི་ལས་གཞི་མང་དག་ཅིག་སྤེལ་བ་ཅིག་ཆགས་བསྡད་ཡོད་རེད། ད་སྤྱི་ཡོངས་ཀྱི་ལས་གཞི་རྣམ་པ་འདི་ཚོ་ཡང་འདུག་སེ་ཅིག་དབྱེ་བ་ར་བྱས་ན་ཨ་ནི་གོ་རྟོགས་འོག་ལ་ཅིག་ད་ང་ཚོ་དབྱེ་བ་ར་བྱས་ན་དོན་ཚན་གསུམ་འདྲ་བོ་ཞིག་ན་ཆགས་ཀྱི་འདུག་གོ་རྟོགས་གཅིག་བྱས། ཨ་ནི་འདི་ནས་ཞུ་གཏུག་གཅིག་བྱས། ཨ་ནི་འདི་ནས་ད་དབྱིན་ཇིའི་ཐོག་ལ་ཡིན་ན་ཨིན་ཊར་ཝེན་ཤན་ལབ་ཅིག་ཚིག་དེ་ལ་ད་གནོན་ཤུགས་ཡང་ཤུགས་རྐྱེན་གྱི་ད་གྲུབ་འབྲས་ཅིག་ཐོན་པ་འདྲ་བོ་ཞིག་ཡོད་ར། དེ་འདྲའི་གསུམ་ལ་དབྱེ་བ་དཔེར་ན་ཨ་ནི་འདི་མ་འགྲིག་ཡ་མི་འདུག་བསམ་གྱི་འདུག་འདིའི་དོན་ཚན་གསུམ་དེ་བ་ལ་ཨ་ནི་ངེད་ཀྱི་བོད་མིའི་སྒྲིག་འཛུགས་ནས་ཨ་ནི་2020ནས་བྱས་ནས་ད་འདས་པའི་ལོ་ལྔ་ནང་ལ་ཨ་ནི་ལས་གཞི་ཁ་ཤས་ཅིག་གལ་ཆེ་ཁ་ཤས་ཅིག་ཨ་ནི་འདུག་ཞུ་ཆོག་ཅིག་གོ་རྟོགས་ཀྱི་འོག་ལ་ཨ་ནི་ང་ཚོ་ད་རྩ་བའི་ད་ཚོགས་འདུ་ཡིན་ན་འདྲ། ད་འདི་ད་རིང་གི་འདུ་འཛོམས་འདི་ནང་བཞིན་བགྲོ་གླེང་དང་ཨ་ནི་གཏམ་བཤད་ཀྱི་ལས་རིམ་དེ་འདྲའི་གོ་སྒྲིག་ཞུ་ཡས་ཅིག་རྩ་བའི་ཆགས་བསྡད་ཡོད་རེད། ད་2020གི་སྤྱི་ཟླ་5པའི་ཚེས་17ལ་སོན་པ་ར་བྱས་ན་ཨ་ནི་དྲ་ལམ་བརྒྱུད་བྱས་ཨ་ནི་གླེང་མོལ་ཨིན་སྐད་ཐོག་ལ་ཨ་ནི་Virtual Panel Discussion ཞུ་ཡོད་ར། ཨ་ནི་ད་ལྟའི་གི་ད་ལོ་ང་ཚོ་ཟླ་བ་གཅིག་རིང་ལ་ལས་འགུལ་སྤེལ་བ་ནང་བཞིན་དེ་སྔོན་2020ལ་ད་ག་རང་བྱུང་ཡོད་རེད། ཨ་ནི་ཅིག་ང་ཚོ་ཕྱི་དྲིལ་ཁྱབ་ཁོངས་སྐུ་ཚབ་དོན་གཅོད་ལས་ཁུངས་ཁག་བརྒྱུད་ནས་ཨ་ནི་ལས་འགུལ་གང་མང་ཅིག་སྤེལ་ཡ་དང་དམིགས་བསལ་གྱི་གལ་ཆེན་པོ་གཅིག་དེ་ཨ་ནི་གཞུང་གི་མི་སྣ་དང་འབྲེལ་ཡོད་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྒང་ལ་ཕྱག་ལས་གནང་མཁན་གྱི་ཁྱད་ལས་མི་སྣ་ཨ་ནི་འདི་ནས་ཕྱི་སྲིད་ལས་ཁུངས་དང་ལས་ཁུངས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཁོ་རང་ཚོ་ནས་ཨ་ནི་བསྒྲགས་གཏམ་དང་ཅིག་རྒྱབ་སྐྱོར་གྱི་རྣམ་པ་གི་ད་ཨིན་སྐད་ཐོག་ལ་སི་ཊེཊ་མེན་ཊི་དེ་འདྲས་གནང་ཡ་མང་པོ་བྱུང་ཡོད་རེད། 2021གི་སྤྱི་ཟླ་5པའི་ཚེས་17ཡང་གར་སོང་ཆ་མེད་ཀྱི་ཉིན་མོ་དེ་ནས་འགོ་བཙུགས་བྱས་ད་འདི་གའི་ལས་འགུལ་སྤེལ་བ་དེ་ཚོ་ང་ཚོ་ཕྱོགས་སྒྲིག་བྱས་བྱས་ར་ཨ་ནི་བསྒྲགས་གཏམ་བྱུང་བ་དེ་ཚོ་མཁོ་སྒྲུབ་བྱུང་བ་དེ་ཚོ་ཨ་ནི་དཔེ་དེབ་ཀྱི་ངོ་བོ་ན་བཏོན་བྱས་ད་ལྟ་བོད་སྐད་ཐོག་ལ་ཡིན་ན་རྐུ་ལ་ཤོར་བའི་བོད་ཀྱི་བྱིས་པ་ཟེར་གྱི་དེབ་གསལ་པོ་ཅིག་མཇལ་ཡོད་རེད། ཨ་ནི་འདི་མ་ཡིན་པའི་ཨ་ནི་འདི་སྐད་ཡིག་བཞི་ནང་ལ་བསྒྱུར་བྱས་ཨིན་སྐད་བྱས་ཨ་ནི་རྒྱ་སྐད་བྱས་ཧིན་དི་བྱས་ཨ་ནི་ཇ་པ་ནིས་ནང་ལ་འདུག་སྤེལ་བ་བྱུང་ཡོད་རེད། འདི་ནས་2021སྤྱི་ཟླ་11པའི་ནང་ལ་ཨ་ནི་ཇི་ནི་ཝ་གླེང་སྟེགས་ང་ཚོ་ཕྱི་དྲིལ་ཁྱབ་ཁོངས་ཨ་ནི་ཇི་ནི་ཝ་དོན་ཁང་བརྒྱུད་ནས་ཨ་ནི་ལོ་བསྟུད་མ་དང་ཡང་ན་ལོ་གཅིག་གཅིག་བཞག་བྱས་བར་མཚམས་བཞག་བྱས་ཇི་ནི་ཝ་གླེང་སྟེགས་ཚོགས་ཡོད་དུས་འདི་སྐབས་སུ་ལ་ཡང་2021སྐབས་སུ་ཨ་ནི་དམིགས་བསལ་གྱི་ལས་རིམ་ཅིག་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་སྒང་ལ་འདུག་ཅིག་བྱུང་ཡོད་རེད། 2023ལོ་ལ་ཨ་ནི་སྤྱི་ཟླ་12ཀྱི་ཚེས་5ལ་ཨ་ནི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་དང་ཕྱི་དྲིལ་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁུངས་ལས་ཁང་གཉིས་ནས་ཨ་ནི་རྒྱལ་ས་ལྡི་ལི་ལ་ཨིན་སྐད་ཀྱི་ལས་རིམ་པཎ་ཆེན་བླ་མ་Awareness Initiative ལབ་བྱས་འདུག་ཅིག་ཨ་ནི་གོ་སྒྲིག་ཞུས་ཡོད་རེད། དེའི་སྐབས་སུ་ཨ་ནི་རྒྱ་གར་གྲོས་ཚོགས་འཐུས་མི་ལྔ་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཨ་ནི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་འདུག་ཨ་ནི་གཏམ་བཤད་གནང་བ་བྱུང་ཡོད་རེད། ཨ་ནི་གོ་རྟོགས་ཀྱི་ལས་འགུལ་འོག་ལ་ཨ་ནི་གཞན་2024སྤྱི་ཟླ་5པའི་ཚེས་17ལ་ཨ་ནི་ལྷོ་ཨེ་ཤི་ཡའི་ཕྱི་རྒྱལ་གསར་འགོད་པའི་ཚོགས་པ་བྱས་བྱས་ཨིན་སྐད་ཐོག་ལ་Foreign Correspondents Club of South Asia འདི་ཁོ་རང་ཚོ་དང་མཉམ་འབྲེལ་གྱིས་ང་ཚོ་ཨ་ནི་ལྡི་ལི་རྒྱ་གར་རྒྱལ་ས་ལྡི་ལི་ལ་ཨ་ནི་བགྲོ་གླེང་འདུག་ཅིག་ཡང་གྲ་སྒྲིག་བྱུང་ཡོད་རེད། དེ་ནས་ཨ་ནི་མཚན་རྟགས་བསྡུ་རུབ་ད་Signature Campaign ཞུ་གི་ར་ཨིན་སྐད་ཐོག་ལ་དེ་ལ་སོགས་པ་དང་ཨ་ནི་སྐད་ཡིག་འདྲ་མིན་ཐོག་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གློད་གྲོལ་དགོས་པའི་ཨ་ནི་འབོད་སྒྲ་འདུག་ཅིག་བཏོན་ཡ་དང་ཨ་ནི་དེ་དང་འབྲེལ་ནས་ཨ་ནི་ཕྱི་དྲིལ་སྒྲ་བརྙན་ཚན་པའི་བརྒྱུད་ནས་ཨ་ནི་བརྙན་ཐུང་དང་ཨ་ནི་ དངོས་བྱུང་གློག་བརྙན་བཟོ་སྐྲུན་དང་འགྲེམས་སྤེལ་ཞུ་བ་དེ་འདྲའི་ཁག་ཅིག་ཆགས་ཀྱི་འདུག་ད་དོན་ཚན་གཉིས་པ་འདི་ཞུ་གཏུག་གི་འོག་ལ་ཆ་མཚོན་པ་ར་བྱས་ན་གོང་དུ་ཞུ་བ་ནང་བཞིན་བསྒྲགས་གཏམ་ད་མི་སྣ་གལ་ཆེན་གྱི་རེད་བ། གཞུང་གི་མི་སྣ་ཡིན་ན་འདྲ། ཨ་ནི་རྒྱལ་ཚོགས་གྲོས་ཚོགས་ཀྱི་འཐུས་མི་སོགས་ཡིན་པ་ཡིན་ན་འདྲ། ཁོ་རང་ཚོ་ནས་ནི་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གར་སོང་ཆ་མེད་ཀྱི་གནད་དོན་དེ་ལ་ཨ་ནི་བློ་འཚབ་ཡོད། ཨ་ནི་འདི་སྒང་ལ་རྒྱ་ནག་གཞུང་ནས་ལན་གསལ་ཅིག་དགོས་འདུག་ཅེས་བྱས་འདུག་ཨ་ནི་མང་པོ་ཅིག་མཁོ་སྒྲུབ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་རྒྱལ་ཁབ་25ནས་ཨ་ནི་གྲོས་ཚོགས་འཐུས་མི་དང་གཞུང་ཚབ་ཁག་150ཙམ་ནས་ཨ་ནི་ང་ཚོ་རྒྱབ་སྐྱོར་གྱི་རྣམ་པ་དང་ཨ་ནི་ཟུང་འབྲེལ་གྱི་བསྒྲགས་གཏམ་གྱི་སྙན་ཞུ་ཅིག་ཕུལ་བ་བྱུང་ཡོད་རེད། ཕུལ་བ་བྱུང་ཡོད་རེད། འདི་ནི་2024སྤྱི་ཟླ་4པའི་ཚེས་25ཟླ་ཉིན་ལོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་དགུང་ལོ་35ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་དེ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ཚོགས་པ་དང་། ད་སྤྱི་བཏང་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་ལོ་ལྟར་རེ་བཞིན་ད་ཕྱི་དྲིལ་ལས་ཁུངས་དེ་སྔོན་ཡིན་ན་འགྲོ་བ་མིའི་ཐོབ་ཐང་ཚན་པ་བྱས་བྱས་ད་ད་ལྟ་ཟླ་སྒྲིལ་བྱས་བྱས་བོད་དོན་ཞུ་གཏུག་ཚན་པ་འོག་ལ་ཆགས་ཡོད་དུས་ཨ་ནི་ལོ་ལྟར་རེ་བཞིན་ལས་འགུལ་སྤེལ་ཡ་ཅིག་སྤེལ་བཞིན་པ་ཅིག་ཆགས་བསྡད་ཡོད་རེད། ད་འདི་མ་ཡིན་པའི་གཞུང་གི་ད་ང་ཚོ་གཞུང་འབྲེལ་ངོས་ནས་ཅིག་མཛད་སྒོ་སྲུང་བརྩི་ཞུ་ཡས་ད་འདི་ལོ་མཚམས་ལོ་མཚམས་ད་དཔེར་ན་ཆ་བཞག་ན་གར་སོང་ཆ་མེད་དུ་གྱུར་པའི་ལོ་25འཁོར་བ་དང་ཟླ་ཉིན་ཡིན་ན་ལོ་30འཁོར་བ་དང་། ཨ་ནི་ཁོང་ད་ཟླ་ཉིན་ཡིན་ན་འདི་དགུང་ལོ་35ཕེབས་པའི་འཁྲུངས་སྐར་དང་ད་ལོ་ཡིན་ན་ཨ་ནི་གར་སོང་ཆ་མེད་ཀྱི་ལོ་30དེ་འདྲའི་ལོ་མཚམས་ལོ་མཚམས་ལ་ཨ་ནི་ཅིག་ཞུ་གཏུག་ཤུགས་ཆེ་རུ་དང་ཨ་ནི་དོ་སྣང་རྒྱལ་སྤྱིའི་སྟེང་ལ་དོ་སྣང་ཤུགས་ཆེ་རུ་ཡོང་ཐབས་ཀྱི་ད་འབད་བརྩོན་ཞུ་དགོས་རེད་བ། དེ་འདྲས་ཅིག་ཨ་ནི་ནམ་རྒྱུན་དུ་གནང་གི་ཡོད་རེད། ཨ་ནི་ཟླ་ཉིན་གྱི་འཁྲུངས་སྐར་གྱི་དུས་ཚོད་སྲུང་བརྩིའི་སྐབས་སུ་ཨ་ནི་ཧི་མ་ལ་ཡའི་ཁུལ་གྱི་ཨ་ནི་སྐུ་ཚབ་ལྔ་ནས་དང་ཨ་ནི་དེ་ནས་ཨེ་སི་ཏོ་ནི་ཡ་གྲོས་ཚོགས་ཀྱི་འཐུས་མི་སྐུ་ཚབ་ཕེབས་པ་ཁག་ནས་ཨ་ནི་གསར་འགོད་ལྷན་ཚོགས་དང་ཨ་ནི་བསྒྲགས་གཏམ་སྤེལ་བ་བྱུང་ཡོད་རེད། 2021གི་སྤྱི་ཟླ་11ལ་མཚོན་པར་བྱས་ན་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་དང་ཨ་ནི་དབྱིན་ཡུལ་དུ་གྲོས་ཚོགས་འཐུས་མི་དང་ཨ་ནི་གྲོས་ཚོགས་འཐུས་མི་དང་བཅར་ནས་ཨ་ནི་སྲིད་གཞུང་གི་ལས་ཁུངས་ཁག་ལ་བཅར་ནས་ཨ་ནི་ཞུ་གཏུག་རབ་དང་རིམ་པ་ཅིག་གནང་ཐུབ་པ་བྱུང་ཡོད་རེད། དེ་ནས་2022གི་སྤྱི་ཟླ་7པ་ནང་ལ་ཡང་ཨ་རི་དང་ཁེ་ན་ཌ་གི་ཨ་ནི་ཁེ་ན་ཌ་གི་ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་འབྲེལ་ཡོད་སྲིད་གཞུང་ལས་ཁུངས་ཁག་ཅིག་ལ་ཡང་ཞུ་གཏུག་གནང་བ་བྱུང་ཡོད་རེད་ཞུ་ཡིན། ད་དེ་ནས་དོན་ཚན་གསུམ་པ་ད་མཐའ་མ་དེ་གནོན་ཤུགས་ད་དེ་ཚོ་ཞུ་གཏུག་དང་ཨ་ནི་གོ་རྟོགས་ལས་གཞི་དེ་ཚོ་སྤེལ་བའི་རྐྱེན་གྱིས་ད་ང་ཚོ་ད་གྲུབ་འབྲས་སོན་པ་འདྲ་ཅིག་ད་ཅིག་ལ་ཞུ་བ་འདྲ་བྱས་ན་ཨ་ནི་དཔེར་ན་ཆ་བཞག་ན་གྲོས་ཆོད་བཞག་ཡ་དང་དམིགས་བསལ་གྱི་གྲོས་ཚོགས་རྒྱལ་སྤྱིའི་རྒྱལ་ཁབ་ཁ་ཤས་ཤིག་ནང་ལ་ཨ་ནི་གྲོས་ཚོགས་ཀྱི་ནང་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་སྒང་ལ་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། དེ་ནང་བཞིན་སྙན་ཐོ་འདྲ་མིན་ནང་ལ་ད་དཔེར་ན་ཆ་བཞག་ན་Human Rights Watch ཡིན་པ། Human Rights Watch དང་ཨ་ནི་ཨ་རི་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཨ་ནི་ཚོགས་ཆུང་ཡོད་ར། USCIRF ལབ་ནས་US Committee, US Commission on International Religious Freedom ལབ་ནས་ཨིན་སྐད་ཐོག་ལ་ཁོ་རང་ཚོ་གི་སྙན་ཐོ་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་སྒང་ལ་ཡང་ཨ་ནི་དུ་འཁོད་པ་ཅིག་བྱུང་ཡོད་རེད། ཨ་ནི་འདི་ནང་བཞིན་ཨ་ནི་ཕྱི་རྒྱལ་གྱི་གྲོས་ཚོགས་ཁག་ལ་ཨ་ནི་ཉན་ཞིབ་ཨིན་སྐད་ཐོག་ལ་ཧི་ཡ་རིང་ཞུ་རྒྱུ་ར། འདི་ཨ་ནི་ཁ་ཤས་ཅིག་བྱུང་ཐུབ་པ་བྱུང་ཡོད་རེད། འདས་པའི་ལོ་བཞི་ལྔའི་ནང་ལ་དཔེར་ན་ཆ་བཞག་ན་2022གི་སྤྱི་ཟླ་5པའི་ནང་ལ་ཨ་ནི་ཁེ་ན་ཌ་གི་ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཆུང་སྐབས་སུ་ཨ་ནི་དང་ཨ་ནི་2023སྤྱི་ཟླ་4པའི་ནང་ལ་ཡང་ཨ་ནི་བཀྲ་ཤིས་ལྷུན་པོའི་གི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་སྐུ་ངོ་སྲིད་སྐྱོང་མཆོག་ནས་དུ་ཉན་ཞིབ་ནང་ལ་མཉམ་ཞུགས་དང་ཨ་ནི་2024གི་སྤྱི་ཟླ་4པའི་ནང་ལ་ཨ་ནི་འཇར་པན་གྲོས་ཚོགས་ཁག་ཅིག་ཏུ་ཨ་ནི་དུ་རིན་པོ་ཆེ་མཆོག་ནས་ཉན་ཞིབ་དུ་ཕུལ་ཐུབ་པ་དང་། ཨ་ནི་2023སྤྱི་ཟླ་4པའི་ནང་ལ་ཁོང་ད་ཐེངས་ཀྱི་ལུང་པ་དེ་ཆེ་ཤག་དབྱིན་ཡུལ་གྱི་གྲོས་ཚོགས་ནང་ལ་དུ་བྱས་རྗེས་ཨ་ནི་ཉན་ཞིབ་ཁག་ཁ་ཤས་ཅིག་བྱུང་བ་དང་། ཨ་ནི་སྤྱི་ཡོངས་ཀྱི་ཡང་གཅིག་གི་ཟུང་འབྲེལ་གྱི་སྙན་ཞུ་ལབ་ནས་Joint Petition ཞུ་ཡོད་ར་ཨིན་སྐད་ཐོག་ལ། འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཡང་རྒྱལ་ཁབ་18ནས་ཨ་ནི་ཚོགས་སྡེ་ 159་གི་ཨ་ནི་Joint Petition དེ་འདྲའི་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་ཕུལ་བ་བྱུང་ཡོད་རེད། ད་2020་ནས་ཕྱིན་ད་བར་ཕྱི་དྲིལ་ཁྱབ་ཁོངས་སྐུ་ཚབ་དོན་གཅོད་ལས་ཁུངས་ནས་ལ་ད་འདུག་བསྒྲགས་གཏམ་དང་ཨ་ནི་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ད་ད་ལྟ་བར་དུ་ད་ད་ལོ་ཡང་ལོ་གར་སོང་ཆ་མེད་དུ་གྱུར་ནས་ལོ་30་འཁོར་བའི་དུས་ཚོད་དེ་ལ་ཡང་ང་ཚོ་ཕྱི་དྲིལ་ཁྱབ་ཁོངས་སྐུ་ཚབ་དོན་གཅོད་ལས་ཁུངས་ཚང་མ་ལ་ཡང་འདུག་སེ་རྒྱལ་སྤྱིའི་གི་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་སྒང་ལ་ཡང་བསྐྱར་ཅིག་དོ་སྣང་དང་དེ་འདྲའི་ཅིག་ཡོང་སླད་ཨ་ནི་དུ་སི་ཊེ་ཊི་མེན་ཊི་ཨིན་སྐད་ཐོག་ལ་ཞུས་ན། བསྒྲགས་གཏམ་གང་མང་མང་བྱུང་རོགས་ཐབས་ཤེས་དེ་གནང་རོགས་གནང་འབད་བརྩོན་ཞུ་རོགས་བྱེད་ཞེས་དུས་ཙམ་པ་ཨ་ནི་ད་ལྟའི་བར་དུ་ད་དཔེ་དེབ་འདི་རྩ་བའི་འདི་སྔོན་ལ་ཞུ་བ་ནང་བཞིན་རྐུ་ལ་ཤོར་བའི་བོད་ཀྱི་བྱིས་པ་ཟེར་བྱས་འདི་ཨིན་སྐད་ཐོག་ལ་ང་ཚོ་ད་ལོ་བསྐྱར་དུ་པར་སྐྲུན་ཞུ་ཡས་རེད། ད་དེབ་འདི་ཚང་མ་རྫོགས་རྗེས་ཨ་ནི་ཡང་དེ་ལ་ཨ་ནི་ཅིག་དགོས་འདུག་གསུང་མཁན་མང་པོ་དང་ཨ་ནི་དུ་ཞུ་གཏུག་གནང་དུས་ཙམ་པ་ཡང་བེད་སྤྱོད་འདུག་གསུང་མཁན་མང་པོ་ཡོད་དུས་ང་ཚོ་འདི་བསྐྱར་དུ་པར་སྐྲུན་ཞུ་དགོས་རེད། འདི་ནང་ལ་ཚུད་པ་ཁག་ནི་30་མ་ཟིན་ཙམ་ཅིག་ཨ་ནི་དེ་འདྲའི་སི་ཊེ་ཊི་མེན་ཊི་བྱུང་ཡོད་རེད། ད་འདིའི་ནང་ནས་ཨ་ནི་གཅིག་གལ་སྲིད་ད་རིང་སྡིངས་ཆ་འདིའི་ཐོག་ནས་ཞུ་བ་ཡིན་ན། ཨ་ནི་གནས་ཚུལ་གསར་ཤོས་དེ་ལ་ཨ་ནི་དེ་ཟླའི་ཚེས་8་ཉིན་ལ་ཡུ་རོབ་གྲོས་ཚོགས་ནས་ཨ་ནི་རྒྱབ་སྐྱོར་ཚད་མཐོ་པོའི་ངང་ལ་ཨ་ནི་རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་རྡོག་རོལ་གཏོང་བའི་གནད་དོན་དང་འབྲེལ་ནས་ཨ་ནི་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་ཨ་ནི་རེ་འདུན་ཞུ་བ་མ་ཟད། ཨ་ནི་སྤྲུལ་སྐུ་ཧུང་ཀ་རིན་པོ་ཆེ་མཆོག་གིས་ཨ་ནི་གློ་བུར་དུ་དགོངས་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ། ཨ་ནི་སྤྱི་ཡོངས་ཀྱི་ཨ་ནི་རྒྱ་ནག་གཞུང་གིས་བོད་ཀྱི་ཨ་ནི་སྤྲུལ་སྐུ་ཡང་སྲིད་ཐོག་ལ་ངོས་འཛིན་གྱི་ཐོག་ལ་ཨ་ནི་ཐག་གཅོད་བྱས་པ་དེ་ཨ་ནི་འགྲིག་གི་མེད་པ་དང་ཨ་ནི་ངོ་རྒོལ་ཤུགས་ཆེན་པོ་ངང་ནས་དུ་གནང་གི་ཡོད་ཞེས་བྱས་དེ་འདྲས་ཅིག་ཨ་ནི་གྲོས་ཆོད་བཞག་ཐུབ་པ་ཅིག་བྱུང་ཡོད་རེད། འདི་ཡང་ཨ་ནི་དེང་དུས་ཀྱི་དུས་ཚོད་དེ་ལ་ད་ཅིག་འཛམ་གླིང་ནང་ལ་ཨ་ནི་གནས་ཚུལ་འདྲ་མི་འདྲ་མང་པོ་ཡོད་པ་དང་རེད་བ། ཨ་ནི་ཅིག་དམག་བྱུང་ཡ་དང་ཅིག་འདི་བློ་འཚབ་ཀྱི་གནས་ཚུལ་མང་པོ་ཡོད་ནས་ཡང་ཡིན་ནས་བོད་པའི་གི་གནས་ཚུལ་སྒང་ལ་ཨ་ནི་དཔེར་ན་ཡུ་རོབ་ཀྱི་གྲོས་ཚོགས་ལྟ་བུ་ཆ་བཞག་ན་ཨ་ནི་གཅིག་མཚུངས་ཀྱི་ཚང་མས་ཐུགས་ཁུར་ཆེན་པོ་ངང་ནས་ཨ་ནི་ད་དུང་ཡང་ཨ་ནི་ཅིག་དོ་སྣང་གནང་གི་ཡོད་པ་དང་དོ་སྣང་གཅིག་པོ་ཡིན་པ་མ་ཟད་ཨ་ནི་འདི་སྒང་ལ་རྒྱབ་སྐྱོར་གྱི་རྣམ་པ་དང་ཨ་ནི་དུ་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་པ་དེ་ལ་ཨ་ནི་ཡི་རང་བསྔགས་བརྗོད་ཞུ་བ་དང་སྦྲགས། ཨ་ནི་མཐར་དོན་ཨ་ནི་ང་ཚོ་ཚང་མའི་རེ་བ་ལ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེས་གཙོས་པའི་ཨ་ནི་ནང་མི་དང་སྤུན་མཆེད་ཚང་མའི་གནད་དོན་ཁ་གསལ་ཅིག་ཡོང་ན་འདུག་ཅིག་རེ་བ་ཅིག་རེད། ཨ་ནི་འདི་མ་ཡོང་བར་དུ་ཨ་ནི་བོད་མི་སྒྲིག་འཛུགས་གཙོས་པའི་ཨ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ཡིན་ན་འདྲ་ཨ་ནི་ཚོགས་པ་སྒེར་ཚང་མའི་ངོས་ནས་ཨ་ནི་ལས་འགུལ་ཤུགས་ཆེ་རུ་དང་གང་མང་སྤེལ་གྱི་ཡོད་པའི་གི་ཨ་ནི་རེ་བ་དང་ཨ་ནི་ཡིད་ཆེས་ངང་ནས་ཨ་ནི་འདུག་མཇུག་སྡོམ་ཞུ་གི་ཡིན། ཐུགས་རྗེ་གནང་། ད་རིང་གི་ལས་རིམ་དེ་དབུ་འཛུགས་ཞུ་ཆོག་པ་ཅིག་ཨ་ནི་ལས་རིམ་གཙོ་སྐྱོང་བ་འབྲུག་ལགས་ནས་ད་ལྟ་གསུང་བཤད་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་དང་ཨ་ནི་དགེ་བཤེས་ལྷ་རམས་པ་བསྟན་འཛིན་རྡོ་རྗེ་ལགས་གཉིས་ཀྱི་ལོ་རྒྱུས་ངོ་སྤྲོད་དང་འབྲེལ་བྱས་ཨ་ནི་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཨ་ནི་ང་ཚོ་ད་རིང་གསུང་བཤད་གནང་མཁན་དང་པོ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཆགས་བསྡད་ཡོད། ཨ་ནི་ད་སྐུ་ངོ་གི་ངོ་སྤྲོད་ད་རྩ་བའི་ཞུ་དགོས་ཆགས་ཀྱི་མ་རེད། དེ་ལས་ད་ཡང་སྲི་ཞུ་བ་ལས་བྱེད་གསར་པ་དང་མང་པོ་ཡོད་དུས་ཙམ་པ་ཨ་ནི་ངོ་སྤྲོད་སྙིང་བསྡུས་ཅིག་ཞུ་ཆོག་པ་ཞིག་སྐུ་ངོ། ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་ལགས་ནི་མ་སུ་རི་བོད་གཞུང་སློབ་གྲྭ་ནས་ཐོན་པ་དང་ཨ་ནི་སློབ་གྲྭ་ཐོན་རྗེས་ཤེས་རིག་ལས་ཁུངས་སུ་ལོ་2་ཙམ་རིང་ཨ་ནི་ཞབས་ཕྱི་ཞུས་འདུག་ཨ་ནི་མཐོ་སློབ་ཐོན་རྗེས་བོད་ཀྱི་དཔེ་མཛོད་ཁང་དུ་དྲུང་ཆེའི་ལས་ཁུར་ཞུ་མུས་སུ་ཨ་ནི་སྐུ་སྒེར་ཡིག་ཚང་ལ་གནས་སྤོས་གནང་འདུག་ཞབས་ཕྱི་ཞུས་རིང་རྡ་ས་ས་གནས་གཞོན་ནུའི་ཚོགས་གཙོའི་ལས་ཁུར་ཡང་བཞེས་གནང་འདུག་དེ་རྗེས་བོད་གཞུང་བདེ་སྲུང་ལས་ཁུངས་སུ་དྲུང་གཞོན་དུ་བསྐོ་བཞག་བྱུང་བ་དང་རིམ་པས་གནས་སྤར་བྱུང་ནས་མཐར་དྲུང་ཆེ་བར་ཨ་ནི་འདུག་གནང་འདུག་ཕྱག་ལས། མདོར་ན། ཁྱོན་གཞུང་ཞབས་ལོ་33་ལྷག་ཙམ་ཞབས་ཕྱི་ཞུས་པ་དང་། དེ་ཡང་ཤེས་རིག་དང་བདེ་སྲུང་། བལ་ཡུལ་སྐུ་ཚབ་དོན་གཅོད་བཅས་ལ་གནང་འདུག་སྐུ་སྒེར་ཡིག་ཚང་དུ་ད་ལྟ་ཞབས་ཕྱི་ཞུས་པ་དང་ད་ལྟ་ཞུ་མུས་སུ་ཡིན། ཨ་ནི་འདི་མ་ཡིན་པའི་སྐུ་ངོ་མཆོག་ནས་ཨ་ནི་ཕྱག་དེབ་ཕྱོགས་སྒྲིག་དང་པར་སྐྲུན་ཡང་མང་པོ་གནང་འདུག་དེ་ནས་དཔེ་མཚོན་ཙམ་ཞུ་བ་རེ་བྱས་ན་ཨ་ནི་བོད་རང་བཙན་ཁུངས་སྐྱེལ་བདེན་དོན་གསལ་བའི་སྒྲོན་མེ་དང་། བོད་ཀྱི་ཕྱི་སྲིད་དང་འབྲེལ་བའི་གཏམ། གྲོས་མཐུན་དོན་ཚན་17་ཟེར་བའི་ དཔྱད་གཏམ། རྒྱལ་བའི་མཛད་རྣམ་སྙིང་བསྡུས། རྒྱལ་སྲས་ཆེན་པོ་ཞི་བ་ལྷའི་རྣམ་ཐར་སྙིང་བསྡུས་བཅས་ཨ་ནི་ཕྱག་དེབ་ཕྱོགས་སྒྲིག་དང་པར་སྐྲུན་གནང་འདུག་ཨ་ནི་དེ་དང་གལ་ཆེ་བ་གཅིག་ཨ་ནི་1980ཐམ་པའི་ནང་ལ་ཨ་ནི་སྐབས་གཉིས་པའི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཡིན་པ་དང་། ཨ་ནི་དེ་དུས་བོད་ལ་ཕེབས་དུས་ཙམ་པ་ཨ་ནི་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་མཇལ་འཕྲད་དུ་བྱུང་ཡོད་པ་དང་། ཨ་ནི་ད་རིང་གི་གསུང་བཤད་ཀྱི་བརྗོད་གཞི་དེ་ལ་ཨ་ནི་སྐུ་ངོ་མཆོག་ནས་སྐབས་དེ་དུས་མཇལ་འཕྲད་དང་འབྲེལ་བའི་མྱོང་ཚོར་དང་ཨ་ནི་རྒྱལ་བ་ཡབ་སྲས་གཉིས་ཀྱི་ཨ་ནི་འབྲེལ་ལམ་ཐོག་ལ་སྐུ་ངོ་མཆོག་ནས་བཀའ་སློབ་གནང་རོགས་གནང་ཞུ། ཐུགས་རྗེ་ཆེ། དེ་རིང་འདིར་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གནང་བའི་ལྷན་ཚོགས་འདིའི་སྐབས་དེ་ཆིབས་བསྒྱུར་བསྐྱངས་པའི་སྐུ་ངོ་ཁྲིམས་ཞིབ་པ་རྣམ་པ་གཉིས་དང་སྐུ་ངོ་བཀའ་བློན་བཅས་ཨ་ནི་དགེ་བཤེས་ལགས་ཨ་ནི་གྲོགས་པོ་གཞུང་ཞབས་རྣམ་པ་ལྷན་རྒྱས་ལ་ཡང་ངས་པཎ་ཆེན་རིན་པོ་ཆེའི་སྐོར་དང་རྒྱལ་བ་རིན་པོ་ཆེའི་བར་གྱི་འབྲེལ་བ་དེའི་སྐོར་དེ་ཕྲ་ལ་ཕྲན་བུ་གང་ཤེས་པ་དེ་ངས་རྣམ་པ་ཚོའི་དགོངས་པའི་དཔྱད་གཞི་ལ་ཡང་སྙན་སེང་ཞུ་ཆོག་པ་ཞུ་གི་ཡིན། ད་ཚང་མས་མཁྱེན་གྱི་རེད། བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་དེ་འཕགས་པ་སྤྱན་རས་གཟིགས་ཡིན་པ་རེད། འཕགས་པ་སྤྱན་རས་གཟིགས་སྔོན་བསྐལ་པ་མང་པོའི་གོང་ནས་སངས་རྒྱས་ཟིན་ན་ཡང་བྱང་ཆུབ་སེམས་དཔའི་གི་ཚུལ་དུ་ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་ཐུགས་སྲས་ངོ་བོར་ཨ་ནི་བཞུགས་བྱས་འདུག་ཡིན་དུས། ཨ་ནི་ང་ཚོས་ཡོངས་གྲགས་བཤད་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་པཎ་ཆེན་རིན་པོ་ཆེ་རྒྱལ་བ་འོད་དཔག་མེད་ཀྱི་རྣམ་སྤྲུལ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱས་འདུག་ཟེར་ནས་ཡིན་དུས་འདི་གཉིས་ཀྱི་བར་གྱི་འབྲེལ་བ་གཅིག་བྱས། དེ་ནས་ང་ཚོས་དམ་ཆོས་འདུལ་བའི་ཐོག་ནས་བཤད་པ་ཡིན་ན། རྒྱལ་བ་དང་པཎ་ཆེན་གྱི་འབྲེལ་བ་དེ་པཎ་ཆེན་མཁན་པོ་དང་སློབ་མ་བྱས། སྐུ་བགྲེས་པ་དེ་སུ་ཡིན་པ་དེ་གི་མཁན་པོ་གནང་ནས་ཨ་ནི་གཞོན་པ་དེ་སློབ་མ་བྱས་ཕན་ཚུན་འདུག་སེ་འབྲེལ་བ་ཅིག་ཡོད་པ་རེད། དེ་ནས་ཡང་ག་རེ་ཟེར་དགོས་རེད། ཆོས་ཉམས་ལེན་པ་དང་ནང་པ་སྤྱིའི་གི་འགྲོ་སྟངས་ཀྱི་ཐོག་ལ་བཤད་པ་ཡིན་ན་ཕན་ཚུན་བླ་མ་དང་སློབ་མའི་འབྲེལ་བ་བྱས། སྐུ་བགྲེས་པ་དེ་སུ་ཡིན་མིན་དེ་གི་ཕར་ཚུར་དབང་ལུང་མན་ངག་ཕུལ་རེས་གནང་ནས་འབྲེལ་བ་འདུག་ཟེར་ནས་ཅིག་ཡོད་རེད། ད་ཡོངས་གྲགས་ང་ཚོས་གསུང་སྟངས་བྱས་པ་ཡིན་ན། པཎ་ཆེན་སྐུ་ཕྲེང་བཞི་པ་ཆོས་ཀྱི་རྒྱལ་མཚན་ནས་རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐུ་དུས་ནས་འབྲེལ་བ་མར་བྱུང་བ་རེད་ཟེར་ཏེ་ཕན་ཚུན་འབྲེལ་བ་བླ་སློབ་ཀྱི་འབྲེལ་བ་དང་ཕན་ཚུན་ཡང་སྲིད་ངོས་འཛིན་གནང་སྟངས་འབྲེལ་བ་དེ་དུས་དེ་ནས་མར་བྱུང་བ་རེད་ཟེར་ཏེ་ང་ཚོ་ཡོངས་གྲགས་བྱས་ནས་འདི་གསུངས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་འདི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ད་འདི་རེད། པཎ་ཆེན་སྐུ་ཕྲེང་བཞི་པ་དང་དགའ་ལྡན་ཁྲི་པ་35པ་ཨ་ནི་དཀོན་མཆོག་ཆོས་འཕེལ་རྣམ་པ་གཉིས་ཀྱིས་རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་ཨ་ནི་རྭ་སྒྲེང་གི་རྟེན་གཙོ་ཇོ་བོ་འཇམ་དཔལ་རྡོ་རྗེ་ཟེར་ཏེ་རིགས་གསུམ་མགོན་པོ་གཅིག་ཏུ་བསྡུས་པའི་སྐུ་གནས་ལྷ་ཡུལ་ནས་མར་ཕེབས་པ་རེད་ཟེར། དེའི་དྲུང་ལ་ཡ་གཟེངས་རྟགས་ཕུལ་ནས་རྒྱལ་བ་ལྔ་པ་ཐུགས་གཏན་འཁེལ་བ་བྱས། ཨ་ནི་བྱས་ནས་ཨ་ནི་ཁྲི་གསོལ་ག་རེ་ཟེར་ད་དེ་ངོས་འཛིན་ཞུ་ཡ་དང་། ད་ག་ནང་བཞིན་བྱས་ནས་ང་རང་ཚོས་དེང་སང་ཡོངས་གྲགས་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཟེར་འདི་ཚིགས་བཅད་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རྒྱལ་བ་སྐུ་ཕྲེང་ལྔ་པ་ཡ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཐམས་ཅད་མཁྱེན་པ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཏེ་འདི་ཡང་གསོལ་འདེབས་དེ་དེ་དུས་ནས་ཞུས་པ་ཅིག་བྱས། ཕྱིས་སུ་རྒྱལ་བ་སྐུ་ཕྲེང་བདུན་པའི་སྐུ་དུས་ལ་ཨ་ནི་སྲིད་སྐྱོང་ཕ་ལྷ་བས་ཐོག་མར་རྒྱལ་བ་སྐུ་ཕྲེང་བདུན་པ་ལ་ཏོག་ཙམ་ག་རེ་ཟེར་ད་མ་རུང་བའི་ཚོད་རྩིས་དེ་མང་པོ་བྱས་ནས་སྐུ་མཉེས་པོ་ཞེ་དྲག་འདི་འདྲ་བཟོས་པ་རེད། མཐའ་མ་རྒྱལ་བ་སྐུ་ཕྲེང་བདུན་པའི་གི་མཛད་པ་ལ་ཁོ་རང་ཡིད་དབང་འཕྲོག་ནས་ཨ་ནི་བཤགས་པ་ཚུལ་དུ་ཨ་ནི་གངས་རི་ར་བས་དེ་ཡང་ཚིག་སྦྱོར་ཞིག་གནང་ནས། གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་སྐལ་བཟང་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཏེ་འདུག་བྱས་ནས་ཚིག་སྦྱོར་ཞིག་གནང་འདུག་དེ་ནས་མར་བྱས་ནས་ད་གང་ལྟར་རྒྱལ་བ་སྐུ་ཕྲེང་བརྒྱད་པའི་སྐབས་ལ་དམིགས་བསལ་དེ་འདི་གས་མི་འདུག་སྟེ། ཡིན་ནའི་སྐུ་ཕྲེང་དགུ་པའི་ཁ་ཐུག་དེ་ག་རེ་ཟེར་ད་མར་ཤུགས་ཆེ་དེ་ནས་ག་རེ་ཟེར་སྤྱན་རས་གཟིགས་དབང་ལུང་རྟོགས་རྒྱ་མཚོ་འདི་ཁ་ཐུག་ནས་ག་རེ་ཟེར་ཕར་ཞབས་དྲུང་ཚོགས་གཉིས་རང་གྲོལ་བྱས་ཏེ་མཁས་པ་ཆེན་པོ་བྱུང་ཞིང་ཁོང་གིས་འདི་ཡར་ཕུལ་བ་དེ་ནས་བཟུང་ནས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་དེ་ཡང་མཚན་བརྗེ་པོ་བརྒྱབ་པ་མ་གཏོགས་གསོལ་འདེབས་འདི་ད་ག་རང་བྱས་འདུག་གནས་པ་དེ་འདྲ་བྱས་ནས་ འབྲེལ་བ་བྱུང་བའི་ཆ་ནས་ཨ་ནི་ཕར་ཚུར་པཎ་ཆེན་སྐུ་ཕྲེང་བཞི་པ་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་བྱུང་བའི་ལོ་རྒྱུས་གསུང་སྟངས་དེ་དེ་འདྲ་ཅིག་རེད་ཤག་ཡིན་ནའི་དེ་ལས་ང་ཚོས་རྒྱབ་བཤིག་ཅིག་བརྒྱབ་པ་ཡིན་ན། ཨ་ནི་རྒྱལ་བ་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་དེ་བཀྲ་ཤིས་ལྷུན་པོ་ཡིན་པ་རེད། བཀྲ་ཤིས་ལྷུན་པོ་དེ་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་ཀྱིས་ཕྱག་བཏབ་པ་རེད། དགུང་ལོ་57ལ་ཕེབས་པའི་སྐབས་དུས་དེ་བྱས་ནས་ཕྱག་བཏབ་པ་རེད། དེ་ཡང་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་དང་རྒྱལ་བ་སྐུ་ཕྲེང་དང་པོའི་ཨ་ནི་རང་གི་རྩ་བའི་བླ་མ་རྗེ་བཙུན་ཤེས་རབ་སེང་གེ་ཟེར་ཏེ་ད་ལྟ་རྒྱུད་སྨད་གྲྭ་ཚང་ཕྱག་བཏབ་མཁན་ཁོང་དང་དཔལ་ལྡན་ལྷ་མོའི་ལུང་བསྟན་བྱས་དེ་གས་བྱས་ནས་གང་ལྟར་བཀྲ་ཤིས་ལྷུན་པོ་ཕྱག་བཏབ་ནས་བཟོ་བྱས་ནས་གང་ལྟར་བཀྲ་ཤིས་ལྷུན་པོའི་ཁྲི་ཐོག་དང་པོ་ཟུར་ཅིག་དེ་ཅིག་རྒྱལ་བ་སྐུ་ཕྲེང་དང་པོ་ཆགས་བསྡད་དགོས་པ་རེད། ད་ད་ལྟ་བཀྲ་ཤིས་ལྷུན་པོའི་པཎ་ཆེན་ཟེར་ཡ་དེ་མིང་དེ་ཐོགས་སྟངས་དེ་ལ་དགོངས་པ་བཞེས་པ་ཡིན་ན་ཡང་། དགུང་ལོ་42ཐོག་ལ་རྒྱལ་བ་སྐུ་ཕྲེང་དང་པོ་བོ་དོང་གི་ཕྱོགས་ལ་ཡར་ཆིབས་བསྒྱུར་གནང་བ་རེད། བོ་དོང་ཟེར་ཡ་དེ་ད་ལྟ་གཞིས་ཀ་རྩེ་དང་ཐག་ཉེ་པོ་ཡོད་ས་རེད། ཨེ་དགོན་པ་ཟེར་དུས། དེ་ཡར་ཆིབས་བསྒྱུར་གནང་ནས་བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་དུས་སྐབས་དེ་དུས་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་སྐྱེས་ཆེན་དམ་པ་གྲགས་ཆེ་ཤོས་དེ་ཁོང་ཡིན་པ་རེད། ཁོང་གིས་དཔེར་ན་བརྩམས་ཆོས་ལ་བལྟས་པ་ཡིན་ན་པོ་ཏི་133དུ་བརྩམས་པ་གནང་འདུག་བོ་དོང་ཕྱོགས་ལས་རྣམ་རྒྱལ། དེ་བྱེད་དུས་གཅིག་བྱས་ན་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་སྐྱེས་བུ་གཅིག་གིས་པོ་ཏི་གསུང་རྩོམ་དེ་འདྲ་མང་པོ་ཡོད་ཡོད་དུ་ཁོང་བརྩམས་མེད་འགྲོ་བསམ་སྟངས་ཤིག་དེ་འདྲའི་གཅིག་རེད། དེ་འདྲ་ཡིན་དུས་ཁོང་རྩ་ལ་ཕེབས་ནས་ག་རེ་བྱས་པ་རེད་ཟེར་ན། ཁོང་མཁས་པ་ཆེན་པོ་ཡིན་དུས་རྒྱལ་བ་སྐུ་ཕྲེང་དང་པོ་ལ་མདོ་སྔགས་ཆོས་ཚུལ་འདྲ་མི་འདྲ་གི་ཐོག་ལ་དྲི་བ་མང་པོ་གནང་ནས་བཀའ་འདྲི་གནང་ནས་རྩོད་པ་དེ་ཚོ་གནང་བ་རེད། འདི་གནང་བའི་ཁ་ཐུག་དེ་རྒྱལ་བ་སྐུ་ཕྲེང་དང་པོས་གཅིག་དང་གཉིས་ཀྱི་ཐོགས་པ་མེད་པ་བྱས་ནས་བཀའ་ལན་གནང་བ་ཡིན་ཙང་། ཨ་ནི་ཁྱེད་རང་ད་གང་ལྟར་ཐམས་ཅད་མཁྱེན་པ་རེད་འདུག་ཟེར་ཏེ། ཐམས་ཅད་མཁྱེན་པ་ཟེར་ཡ་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་ལ་ཐམས་ཅད་མཁྱེན་པ་ཟེར་ཏེ་མཚན་དེ་དེ་འདྲས་བྱས་ནས་མར་བྱུང་བ་རེད་ཟེར་དེ་འདྲས་གསུང་སྲོལ་འདུག་དེ་ནས་ག་རེ་ཟེར་བ་རེད་ད། ད་ལྟ་པཎ་ཆེན་ཟེར་ཡ་དེའི་མཚན་ཐོགས་ཡ་དེ་བོ་ཐོག་མགོན་པོ་འཇིག་རྟེན་ལས་འདས་པའི་ད་ང་རང་ཚོ་སྲུང་མ་མང་པོ་བརྩི་སྲོལ་ཡོད་རེད། མགོན་པོ་ཕྱག་དྲུག་པ་དང་ཕྱག་བཞི་པ་དང་མགོན་པོ་དྲང་སྲོང་དང་མགོན་ཟེར་ཏེ་མགོན་པོ་བྱ་རོག་གདོང་ཅན་ཟེར་མང་པོ་མགོན་པོ་74ཟེར་བརྩི་སྲོལ་ཡོད་པའི་ནང་ལོགས་ནས་མགོན་པོ་ཞལ་བཞི་གི་ཨ་ནི་ཞལ་གཟིགས་བྱུང་བ་རེད། རྒྱལ་བ་སྐུ་ཕྲེང་དང་པོ་ལ་ཞལ་གཟིགས་བྱུང་བའི་ཁ་ཐུག་ལ་ང་ལ་ཅིག་རྩོམ་ཅིག་འདི་བྱས་དང་བསྟོད་པ་ཚིགས་བཅད་ཞིག་མར་བྲིས་དང་ཟེར་ཏེ་རྒྱལ་བ་སྐུ་ཕྲེང་དང་པོས་བཀའ་ནས་ཧ་གོ་དོ་ཚུལ་བྱས་ནས་བསྟོད་པ་མར་ཅིག་ལག་སང་ད་ག་རང་ལ་ཡག་ཏུ་གནང་བའི་སྐབས་དུ་མགོན་པོ་ཞལ་བཞི་ཐུགས་དགྱེས་པོ་བྱུང་ནས་ཁྱེད་རང་ནི་པཎྜི་ཏ་ཆེན་པོའོ། ཁྱོད་ལྟ་བུ་སྐྱེས་ཆེན་ལ་ང་ལྟ་བུ་སྲུང་མ་དགོས་ཟེར་ཏེ་ཞལ་གཟིགས་བྱུང་བ་དེ་ནས་བཟུང་ནས་པཎ་ཆེན་ཟེར་ཡ་དེ་མཚན་དེ་མར་བྱུང་ཡ་བྱས། དེ་ནས་རྒྱལ་བ་སྐུ་ཕྲེང་དང་པོ་དགུང་ལོ་86ཐོག་ལ་དགོངས་པ་གཞན་དོན་ལ་ཕེབས་པ་རེད་དེ། པཎ་ཆེན་ཟེར་ཡ་དེ་མཚན་དེ་རང་བབས་ལ་བྱས་ནས་འདུག་སེ་མར་གནས་ནས་འདུག་སེ་བྱས་ནས་འདུག་སེ་བྱས་ནས་བྱུང་ཡོད་རེད། དེ་ནས་པཎ་ཆེན་ཁ་སོགས་རྒྱལ་བ་སྐུ་ཕྲེང་གཉིས་པ། གཉིས་པས་ནི་པཎ་ཆེན་ལུང་རིགས་རྒྱ་མཚོ་ལས་དགེ་ཚུལ་དང་བྱས་ནས་གྲུབ་པ་ན་མཚན་ལ་དགེ་འདུན་རྒྱ་མཚོ་ཟེར་ཏེ་པཎ་ཆེན་ལུང་རིགས་རྣམ་རྒྱལ་གྱི་མཚན་གསོལ་བ་བཙུགས་ཟིན་རེད། ཨ་ནི་བྱས་ནས་གང་ལྟར་ཁོང་རྒྱལ་བ་སྐུ་ཕྲེང་གཉིས་པའི་བཀྲ་ཤིས་ལྷུན་པོའི་མཁན་ཁ་སོགས་ད་ཁྲི་ཐོག་ལོ་6རིང་ལ་ཡང་བཙུགས་ཟིན་གནང་བཞག་དེ་ནས་སྐུ་ཕྲེང་གསུམ་པ་པཎ་ཆེན་བསོད་ནམས་གྲགས་པ་གི་དྲུང་ནས་ཡང་རྒྱལ་བ་སྐུ་ཕྲེང་གསུམ་པའི་བསོད་ནམས་རྒྱ་མཚོ་གི་དགེ་བསྙེན་དང་དགེ་ཚུལ་གྱི་སྡོམ་པ་བཞེས། རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོས་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་གྱི་སྐུ་ཚེ་སྟོད་ལ་ཡང་ཁོང་གི་རྩ་ནས་ཡང་དགེ་སློང་གི་སྡོམ་པ་བཞེས་པ་བྱས། དེ་འདྲ་སོང་ཙང་ཕན་ཚུན་གཅིག་གིས་གཅིག་ལ་ཡང་སྲིད་ངོས་འཛིན་གནང་ཡ་དེ་བྱས་ནས་དུས་དེ་འདྲ་བྱས་ནས་བར་དེ་བྱུང་བཞག་སོང་། བྱས་དེ་འདྲ་ཡིན་དུས་ད་དཔེར་ན་ང་རང་ད་ལྟ་སྐུ་ཕྲེང་14པ་ཆེན་པོ་ངོས་འཛིན་སྐོར་ལ་ཡ་པཎ་ཆེན་སྐུ་ཕྲེང་དགུ་པ་ཆོས་ཀྱི་ཉི་མ་སྒ་སྐྱེ་དགུ་མདོ་ལ་བཞུགས་པའི་ཁ་ཐུག་དེ་ཡང་སྲིད་རྩད་གཅོད་ཚོགས་ཆུང་སྐལ་བཟང་རིན་པོ་ཆེ་གིས་གཙོས་པའི་ཚོགས་ཆུང་དེ་མ་ཤོར་སྒ་ལ་མར་ཕེབས་པའི་ཁ་ཐུག་དེ་པཎ་ཆེན་རིན་པོ་ཆེ་མཇལ་ཁ་ཞུས་ནས་ཨ་ནི་ཡང་སྲིད་སྐོར་ལ་ཡ་འདི་བྱས་པའི་ཁ་ཐུག་དེ་པཎ་ཆེན་སྐུ་ཕྲེང་དགུ་པ་ཆོས་ཀྱི་ཉི་མ་མཆོག་ཨ་ནི་མདོ་སྨད་སྟག་རྩེ་ཁུལ་ལ་ ཐེངས་གཅིག་ཕེབས་པའི་ཁ་ཐུག་དེ་མི་ཚང་མས་མི་ཚང་གཅིག་གི་ནང་ལ་ཡང་ཇ་ཟུག་ནས་དེ་མི་འདྲ་ཞེ་པོ་ཅིག་རྟགས་མཚན་བསྟན་སོང་ཟེར་ཏེ་མི་ག་ཚོད་ད་གྲོང་གསེབ་ནང་ལ་ཡོངས་གྲགས་བྱས་ནས་བཤད་བསྡད་ས་ཁྱིམ་ཚང་ཅིག་འདུག་དེ་ནང་ལ་སྐྱེས་པའི་སྤུ་གུ་དེ་གཞན་དང་མི་འདྲ་བའི་ངོ་མཚར་ཆེན་པོ་དང་འདུག་དེའི་ཐོག་ལ་ཏོག་ཙམ་དོ་སྣང་ནན་པོ་བྱེད་ཐུབ་ན་ཡག་པོ་འདུག་ཟེར་ཏེ་དུས་དུས་དེ་འདྲ་ཞིག་བཀའ་གནང་འདུག་དེ་ཞུ་གོ་ད་གང་ལྟར་ལྷ་མོའི་བླ་མཚོའི་གི་དེ་དང་ཨ་ནི་ཀེའུ་ཚང་རིན་པོ་ཆེ་གཟེངས་རྟགས་འདེམས་མཁན་ག་ཚོད་ད་གཟེངས་རྟགས་ག་ཚོད་ཡང་སྲིད་རྩད་གཅོད་ཚོགས་ཆུང་གི་བརྟག་དཔྱད་གནང་པའི་འདི་གའི་ཚང་མ་ལ་རྩེ་ཐོན་པ་བྱས་ནས་དུས་དུས་ནས་བྱས་ནས་གང་ལྟར་པཎ་ཆེན་ཆོས་ཀྱི་ཉི་མས་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་འདུག་བྱས་ནས་བཞེས་འདུག་བྱས། དེ་ནས་པཎ་ཆེན་སྐུ་ཕྲེང་དགུ་པའི་གི་ཡང་སྲིད་ཀྱི་ཐད་དུ་ཡང་སྐབས་དེ་དུས་པཎ་ཆེན་ནམ་རིན་པོ་ཆེ་སྐུ་འཁོར་བྱས་ནས་མདོ་སྨད་ངོས་ལ་མར་ཡོད་པའི་སྐབས་ཅིག་ལ་འཁེལ་དུས། པཎ་ཆེན་ནང་མ་སྒང་བྱས་ཏེ་ད་གང་ལྟར་པཎ་ཆེན་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་ཚོས་དེ་རེད། དེ་དང་ཨ་ནི་བཀྲ་ཤིས་ལྷུན་པོ་ནས་མར་སྐུ་ཚབ་ཕེབས་པ་དེ་གའི་ཐུན་མོང་གི་ཐོག་ནས་ཨ་ནི་ག་ཚོད་ད་སྐུ་འབུམ་ཁུལ་ལ་གསེར་ཁང་ཆེན་མོའི་ནང་ལ་ཡང་གཟེངས་རྟགས་བྲིས་ནས་ཨ་ནི་པཎ་ཆེན་སྐུ་གོང་མ་འདུག་བྱས་ནས་ཆོས་ཀྱི་རྒྱལ་མཚན་ཐོག་ལ་གཟེངས་རྟགས་ནང་ལོགས་ལ་འདུག་སེ་ཐོན་པ། འདི་ཐོན་པ་ཙམ་མ་ཟད་སྐུ་ཆས་དཔེར་ན་ད་གང་ལྟར་ཅིག་ཆོས་གོས་དང་སྐུ་སྟོད་དང་ཕྱག་ཕྲེང་ལ་སོགས་པ་ངོ་མ་དང་ངོ་འདྲ་སྣ་ཚོགས་ཅིག་གཞོང་པ་ཆེན་པོ་ཅིག་ནང་ལོགས་ལ་ཡ་སྣ་ཚོགས་ཡར་སྤྲད་ནས་འདི་ནང་ལོགས་ལ་འདི་བྱེད་དུས་ཨ་ནི་ཁོང་གིས་གཅིག་དང་གཉིས་བྱས་ནས་ཡང་ངོས་འཛིན་གནང་བྱས་དེ་འདྲ་བྱས་ནས་ད་ཐུགས་གཏན་ཞིག་འཁེལ་བ་བྱས། དེ་ནས་ད་ལྟ་51་ལོ་ལ་དོན་ཚན་17་ད་ལྟ་མ་གིའི་པེ་ཅིང་ལ་བཞག་པའི་ཁ་ཐུག་དེ་ང་ཕོད་ཀྱི་ཡ། སྐུ་མདུན་སྐབས་དེ་དུས་ཉེན་གཡོལ་གྱི་ཆེད་དུ་གྲོ་མོ་ལ་བཞུགས་པའི་ཁ་ཐུག་ལྟར་ཡར་ཕུལ་བ་གནང་ནས་དེའི་ནང་ལོགས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་ད་ག་རང་ལ་ཐུགས་གཏན་འཁེལ་བ་ཅིག་སྐུ་མདུན་ནས་ངོས་འཛིན་ཕྱག་རྟགས་ཅིག་མ་གནང་ན་དོན་ཚན་17་གྱི་དེ་ཆིངས་ཡིག་ཆ་བཞག་ཡག་གི་ཐོག་ལས་དཀའ་ངལ་འཕྲད་ས་རེད། ཅེས་དུས་སུ་མ་འདི་གང་ཉོ་ནོ་འཇོག་འཇོག་སྐུ་མདུན་ནས་དམིགས་བསལ་གྱི་དགོངས་བཞེས་གནང་རོགས་གནང་ཟེར་ཏེ་ཡར་ཕུལ། འདི་ང་ཕོད་ལ་འདི་ཞུ་དགོས་ཡ་འདི་རྒྱ་ནག་གཞུང་གིས་ཡ་ག་སོགས་ད་ཡ་གསོལ་འདེབས་ཞུ་རོགས་གྱིས་ཟེར་ཏེ་ཡར་སྐུལ་མ་བྱས་པ་དེ་འདྲ་ཅིག་རེད་འདུག་འདི་དགོས་ཡ་འདི་རྒྱུ་མཚན་འདི། ཕུ་ནས་རང་ཐག་བཅད་པ་འདི་ལ་གཟེངས་རྟགས་བྲིས་པ་ཡིན་ནའི་རེད། གང་ལྟར་ཕྱག་མོ་གནང་བ་ཡིན་ནའི་རེད། གཟེངས་རྟགས་བྲིས་པ་འདི་ལ་བོད་ཆོལ་ཁ་གསུམ་གྱི་ཁྱོན་ལ་གནས་པའི་མི་མང་གིས་ངོས་ལེན་ཁག་པོ་རེད་ཡོང་གི་ཡོད་ཙང་། ཨ་ནི་སྐུ་མདུན་རང་ནས་ཕྱག་རྟགས་གནང་ནས་ངོས་འཛིན་བྱེད་དགོས་ཀྱི་འདུག་ཟེར་ཏེ་དམིགས་ཡུལ་གཙོ་བོ་དེ་དེ་ཡིན་པ་རེད། ཞེས་ཡང་བོད་གཞུང་གི་ངོས་ནས་སྐབས་དེ་དུས་པཎ་ཆེན་དེ་ཡང་སྲིད་རྩད་གཅོད་ཀྱི་ཐོག་ལ་ཡང་ཐབས་ཤེས་གནང་ནས་འོས་སྤྲུལ་གཉིས་བྱུང་ཤག་འོས་སྤྲུལ་གཉིས་དེ་གཅིག་ཚ་བ་དཔའ་ཤོད་ཡིན་པ་ཞེས་པཎ་ཆེན་འོས་སྤྲུལ་བྱས་ཏེ་ཕྱིས་སུ་དེང་སང་དུ་བ་ང་ཚོ་བཙན་བྱོལ་ནང་དུ་བ་སྔོན་མ་སོག་པོ་དང་དེ་ནས་དབྱིན་ལན་དང་དུ་བ་ཞུ་དོན་རྒྱག་གི་འདུག་ད་དེང་སང་ག་པར་ལ་ཞུ་ཡོད་ན་གང་ལྟར་ཁོང་གཅིག་རེད། ཅེས། ད་ཞུ་སྒོ་པཎ་ཆེན་རིན་པོ་ཆེ་ཐུགས་གཏན་འཁེལ་བ་ཡིན་ཙང་ཁོང་འབྲས་སྤུངས་སྒོ་མང་ཆོས་ཞུགས་བྱས་ནས་དེ་ནས་གང་ལྟར་འབྲས་སྤུངས་ཀྱི་ཚོགས་ཆེན་སྤྲུལ་སྐུ་གོ་གནས་ཤིག་ཏུ་བྱས་ནས་ཕུལ་འདུག་ཁོང་1961་ལོ་ལ་ཡང་བདེ་སྲུང་དྲུང་ཆེ་ཟུར་པ་ད་ལྟ་བྱམས་པ་དགའ་ལྡན་ལགས་ཀྱིས་ད་ཁོ་གཉིས་ནས་ལས་མི་རུ་ཁག་ཅིག་བཙོན་རྒྱ་མིའི་འོག་ལ་དེ་མཉམ་པོ་ཕྱག་ལས་གནང་བའི་ཁ་ཐུག་དེ་ག་སོ་ད་བཙོན་ཁང་ལ་མཉམ་པོ་ཡོད་པའི་ཁ་ཐུག་ཁོང་གིས་ཐབས་ཤེས་བྱས་ནས་གང་ལྟར་ཚུར་རྒྱ་གར་ཚུར་གདན་འདྲེན་ཞུས་ནས་ཆོས་ཐོག་ཕེབས་ཐུབ་ཅིག་བྱུང་ཡོད་རེད། དེ་ནས་འོས་སྤྲུལ་གཉིས་པ་ཅིག་ལི་ཐང་གི་འོས་སྤྲུལ་བྱས་ནས་ཅིག་བྱུང་ཤག་ཁོང་ལ་ཡང་བཀྲ་ཤིས་ལྷུན་པོའི་དེ་ཡང་ཚོགས་ཆེན་སྤྲུལ་སྐུ་གོ་གནས་ཤིག་གནང་། ཡིན་ནའི་ཁོང་ད་1955་ལོ་ལ་ཡ་བཀྲ་ཤིས་ལྷུན་པོ་ནས་རྒྱ་གར་ལ་ཡ་གནས་གཟིགས་ལ་ཕེབས་པའི་ཁ་ཐུག་དེ་གྲོ་མོ་ནས་རྒྱ་མིས་དོ་དམ་བྱས་ནས་ད་གང་ལྟར་གར་སོང་ཆ་མེད་མེད་པ་ཅིག་ད་ལྟ་པཎ་ཆེན་རིན་པོ་ཆེའི་གནས་སྟངས་རིན་པོ་ཆེ་གར་སོང་ཆ་མེད་མེད་པ་བྱས་ནས་ད་གང་ལྟར་གནས་ཚུལ་དེ་འདྲ་ཅིག་བྱུང་འདུག་དེ་ནི་སྐུ་མདུན་ནས་ད་ལྟ་ཡང་སྲིད་ངོས་འཛིན་གནང་སྟངས་འདི་ཐད་ལ་ད་ལྟའི་ཡང་སྲིད་དེ་ངོས་འཛིན་གནང་སྟངས་ཐད་ལ་ཡང་གཙོ་བོ་བོད་ནང་ལ་ཡོད་པའི་བཀྲ་ཤིས་ལྷུན་པོ་དགོན་པ། ད་ག་ནང་བཞིན་ཡོད་པའི་བཙན་བྱོལ་ལ་ཡོད་པའི་བཀྲ་ཤིས་ལྷུན་པོ་དགོན་པ། ཡང་སྲིད་རྩད་གཅོད་ཚོགས་ཆུང་། ད་ག་ནང་བཞིན་ལ་ཡོད་པའི་གཞིས་བྱེས་གཉིས་སུ་ཡོད་པའི་ ཨ་ནི་དད་ལྡན་མི་མང་སྤྱི་དང་། ཨ་ནི་དེ་ནང་བཞིན་བྱས་ནས་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ཁག་ནས་བྱས་གང་ལྟར་ཡང་སྲིད་དེ་སྔར་གྱི་སྔོན་བྱོན་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་རང་གིས་ཨ་ནི་ཐུགས་ཐག་བཅད་ནས་ངོས་འཛིན་གནང་རོགས་ཟེར་ཏེ་གསོལ་འདེབས་སྔ་རྗེས་འབྱོར་ནས་ཁྱོན་བསྡོམས་གང་ལྟར་བོད་ནང་དང་བཙན་བྱོལ་བྱས་ནས་མི་འགྲོ་30་སྐོར་ཞིག་འདུག་སེ་པར་དང་ལོ་རྒྱུས་བྱས་ནས་འདུག་སེ་བྱས་ཏེ་འོས་བསྡུ་ཡོད་པ་དེ་ཚོའི་ཁོངས་ནས་ཨ་ནི་འདུག་སེ་བྱས་ནས་ངོས་འཛིན་ཐུགས་གཏན་འཁེལ་བ་ཅིག་རེད། དེ་ཡང་ཨ་ནི་ཐོག་མར་སྐུ་མདུན་དགོངས་པ་ལ་བྱས་ན། མ་འོངས་པའི་ཡང་སྲིད་ཐག་གཅོད་གྲུབ་པའི་རྗེས་ལ་རྒྱབ་གཉེར་ཕྱོགས་ནས་ཀ་ར་ཀོ་རེ་བཞེས་ཀྱི་རེད་དགོངས་པ་དེ་དང་པོ་ཉིད་ནས་ཡོད་དུས་93་ལོ་ལ་ཡང་ཕྱི་ཟླ་7་པའི་ནང་ལ་ཡང་པེ་ཅིང་ལ་ཡང་སྐུ་ངོ་བདེ་སྲུང་བཀའ་བློན་ཟེར་དེ་དུས་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་དང་དེ་ནས་གང་ལྟར་ཆབ་སྲིད་དྲུང་ཆེ་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་རྣམ་པ་གཉིས་མ་གིར་ཕེབས་པའི་ཁ་ཐུག་དེ་སྐུ་མདུན་ནས་དེ་དུས་བཀའ་མངགས་གནང་བ་བྱས་ནས་ཨ་ནི་བྱ་བྲལ་རིན་པོ་ཆེ་བྱམས་པ་འཕྲིན་ལས་མཆོག་དང་ད་ག་ནང་བཞིན་གྱི་བཀྲ་ཤིས་ལྷུན་པོའི་སྐུ་ཚབ་ཁག་ཅིག་ཚུར་རྒྱ་གར་ལ་ཕེབས་ཐུབ་པ་ཡིན་ན། ཨ་ནི་ཡང་སྲིད་ངོས་འཛིན་གནང་སྟངས་དང་གསལ་བསྒྲགས་བྱེད་སྟངས། བོད་ལ་ཡང་ལྷ་མོའི་ལྷ་གསོལ་ཚོགས་གཟིགས་གནང་སྟངས་དང་འདི་འདྲའི་གི་ཐོག་ལ་བཀའ་བསྡུར་བྱས་ནས་གང་ལྟར་ཕྱི་གསལ་ནང་གསལ་བྱས་ནས་རྒྱ་མིས་གསལ་པོ་སྔོན་ཚུད་ནས་ཤེས་པ་ཤེས་རྟོགས་ཡོང་ཡག་ཆེད་དུ་དེ་འདྲས་ཀྱི་འདི་གནང་འདུག་སྟེ་རྒྱ་མིའི་ངོས་ནས་ཚུར་ཁོང་ཚོ་བཀའ་འཁྲོལ་བྱས་ནས་ཚུར་བཏང་པ་གནང་མི་འདུག་ད་ག་ནང་བཞིན་འདི་རྗེས་ལ་ཡང་93་ལོ་རེད། དེ་དུས་ཕྱི་ཟླ་8་པའི་ནང་ལ་བཀའ་བློན་ཁྲི་པ་བསྟན་འཛིན་རྣམ་རྒྱལ་ལགས་མཆོག་དང་སྐུ་ངོ་རྒྱ་ལོ་དོན་གྲུབ་དེ་དུས་ཨ་ནི་དེའི་བར་ཐག་ལ་ལོ་ཟླ་བ་གཅིག་ནང་ཚུད་དེ་ཆབ་སྲིད་དྲུང་ཆེ་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་ནང་སྲིད་དང་འཕྲོད་བསྟེན་བཀའ་བློན་ལ་ཡང་གནས་སྤར་བྱས་ནས་ད་ཁོང་རྣམ་པ་གསུམ་གྱིས་ལྡི་ལི་རྒྱ་མི་གཞུང་ཚབ་ཁང་ལ་ཡང་ཕེབས་པའི་ཁ་ཐུག་དེ་བསྐྱར་དུ་ཞབས་སྐུལ་ཞུས་འདུག་བོད་ནས་ཚུར་སྐུ་ཚབ་ཅིག་ཕེབས་པ་ཡིན་ན་མ་འོངས་པའི་ཡང་སྲིད་དེ་ཐོག་ལ་རྩོད་རྙོག་མེད་པ་དང་ཕྱི་གསལ་ནང་གསལ་བྱས་ནས་ང་ཚོ་ཡག་པོ་བྱུང་ས་རེད་ཟེར་ཏེ་ཞབས་སྐུལ་ཞུས་འདུག་སྟེ་དེ་ལ་ཡང་འདི་བྱས་འདི་མེད་ཀྱི་གང་ལྟར་རྒྱ་མིའི་ངོས་ནས་ཡ་ལན་གང་ཡང་མ་བྱུང་བ་རེད། དེ་ནས་མཐའ་མ་ཨ་ནི་འོས་བསྡུ་30་སྐོར་ཡོད་པ་ནང་ནས་བྱས་ནས་ཨ་ནི་སྐུ་མདུན་ནས་ཕྱག་མོ་གནང་བ་དང་། ཆོས་འབྱུང་གནས་ཆུང་ཟེར། དེ་ནས་བཀྲ་ཤིས་ལྷུན་པོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་ལ་མོ་ཚངས་པ་དུང་ཐོད་ཅན་དང་། ད་ག་ནང་བཞིན་བྱས་ནས་བྱ་བྲལ་རིན་པོ་ཆེ་གིས་བོད་ལ་ལྷ་མོའི་བླ་མཚོ་ལ་ཡང་ཚོགས་གཟིགས་ག་རེ་བྱུང་བའི་གནས་ཚུལ་ཚོ་ཕུལ་བ་དེ་དང་། སྐུ་མདུན་ནས་ཇོ་བོ་ཝ་ཏི་བཟང་པོ་དང་དཔལ་ལྡན་ལྷ་མོ་གསུང་བྱོན་མའི་ཞལ་ཐང་མདུན་ལ་ཡང་གཟེངས་རྟགས་གནང་ནས་ད་ལྟའི་ཡང་སྲིད་དེ་ལ་ཡང་འདུག་བྱས་ནས་ཐུགས་གཏན་ནང་དོན་འདུག་བྱས་ནས་འདུག་ཐུགས་གཏན་བྱས་ནས་གང་ལྟར་ཟླ་བ་95འི་ཟླ་བ་5་པའི་ཚེས་14་ཉིན་གྱི་དེ་ཨ་ནི་གསལ་བསྒྲགས་འདུག་སེ་གནང་བ་རེད། ཟླ་བ་5་པའི་ཚེས་14་དེ་གསལ་བསྒྲགས་གནང་ཡ་དེ་བོད་ཟླ་3་པའི་ཚེས་15་ཉིན་གྱི་དེ་ལ་ཡང་ང་ཚོས་སྟོན་པ་བཅོམ་ལྡན་འདས་ཀྱིས་དཔལ་ལྡན་འབྲས་སྤུངས་ཅན་ཨ་མར་ཝ་ཏི་ལ་དུས་འཁོར་གྱི་རྩ་རྒྱུད་ཐོག་མར་གསུངས་པའི་ཚེས་གྲངས་དེ་འཁེལ་གྱི་ཡོད་ཙང་དེ། པཎ་ཆེན་སྐུ་ཕྲེང་རིམ་བྱོན་དང་དུས་འཁོར་དེ་ཐུན་མོང་མ་ཡིན་པ་བཅས་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱིས་དུས་འཁོར་བཀའ་དབང་མང་པོ་ཞིག་གནང་ཡོད་པའི་དེ་འདྲས་ཀྱི་རྟེན་འབྲེལ་བསྒྲིགས་ནས་དེའི་ཉིན་མོ་དེ་གསལ་བསྒྲགས་སུ་གནང་བ་རེད། ཡིན་ན་ཡང་ཉི་མ་གཅིག་གི་སྔོན་ལ་ཡ། ཧོང་ཀོང་ལ་བཞུགས་པའི་སྐུ་ངོ་རྒྱ་ལོ་ལགས་བརྒྱུད་ནས་མར་སང་ཉིན་དུ་སོང་ང་ཚོ་མཛད་སྒོ་ཚོགས་ནས་གསལ་བསྒྲགས་གནང་གི་ཡིན། རྒྱ་མིའི་མཁྱེན་རྟོགས་ཆེད་དུ་ཡིན་ཟེར་ཏེ་མར་གཅིག་བྱས། དེ་ནས་མི་ཆེད་མངགས་གསལ་བསྒྲགས་ཀྱི་ཡིག་ཆ་དེ་གས་དེ་བྱས་ནས་དེའི་དགོང་དག་ཐང་ལ་ལྡི་ལིར་མར་བཏང་ནས་སང་ཉིན་ཞོགས་ཀས་དེ་ལས་ཁུངས་ཚུགས་པ་དང་ལྡི་ལི་དོན་གཅོད་སྐུ་ངོ་བཀྲ་ཤིས་དབང་འདུས་དམ་པ་མཆོག་གིས་ཕ་གིར་དེ་བྱས་ནས་ཨ་ནི་དེ་གས་དེ་ཡར་གསལ་བསྒྲགས་ཀྱི་ཡིག་ཆ་ཆ་ཚང་ཡར་ཕུལ་ནས་གང་ལྟར་རྒྱ་མིས་མ་ཤེས་པ་མ་རེད། དངོས་གནས་འདུག་ཟེར་ནས་ཤེས་ཏེ་ཕྱིས་སུ་རྒྱ་མིས་ད་གང་ལྟར་ང་ཚོ་གོ་བསྡུར་བྱས་མ་བྱུང་ཅིག་ཅིག་ཟེར་གྱི་ཡོད་རེད། ད་དེ་ཧམ་པ་ཆེ་ཆུང་དང་དབང་ཆེ་ཆུང་གི་ཁ་དང་ཞལ་ཐུག་པའི་སྐད་ཆ་རེད་མ་གཏོགས་དངོས་ཡོད་གནས་སྟངས་ཀྱི་ཐོག་ལ་དང་པོ་བྱ་བྲལ་རིན་པོ་ཆེ་ལ་སོགས་པ་ཡར་ཕེབས་རོགས་ཅིག་ཟེར་ཏེ་སྔ་རྗེས་བྱས་ནས་ཡར་འབྲེལ་བ་གནང་དེ་ལས་ཡར་མ་བྱས་པ་རེད། དེ་ནས་སྐུ་མདུན་ནས་ད་གང་ལྟར་དེ་གསལ་བསྒྲགས་གནང་བ་རེད། གསལ་བསྒྲགས་གནང་བ་ནི་ག་དེ་མཚན་དེ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཞེས་ཏེ་སྐུ་མདུན་གྱི་མཚན་གནང་བ་ཚང་མ་ལོག་དང་པོ་དེ་བསྟན་འཛིན་ཞེས་ཏེ་ཡོད་པ་འདི་རེད། འདི་རེད། ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ཟེར་འདི་ད་སོ་སོ་ཐོག་མར་འཁྲུངས་པའི་ཁ་ཐུག་དེ་ ལུང་པའི་བླ་མ་གཅིག་གིས་བཏགས་པ་ཡིན་ནའི་རེད། ཡང་ནང་མིའི་ངོས་ནས་བཏགས་པ་ཡིན་ནའི་རེད། གང་ལྟར་དེ་ཡང་སྲིད་ངོས་འཛིན་མ་གནང་གོང་གི་དེ་རེད། ཡོངས་གྲགས་ང་ཚོས་ངོས་འཛིན་བྱེད་ཡ་དེ་ཡང་སྲིད་ངོས་འཛིན་གསལ་བསྒྲགས་གནང་པའི་དེ་ཚིག་དེ་ནས་པཎ་ཆེན་ཟེར་མཚན་ཐོབ་ས་དེ་ད་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཟེར་དེ་ལ་རྩ་འཛིན་གནང་དགོས་པ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ལ་ཆ་བཞག་པ་ན། སྐུ་བལྟམས་པའི་ཁ་ཐུག་དེ་དགུང་ལོ་ཆུང་ཆུང་ཡིན་པའི་སྐབས་དུ་ལྷ་མོ་དོན་གྲུབ་ཞེས་ཏེ་མཚན་ཞུ་དགོས་པ་རེད། ཡིན་ན་ཡང་གཞུག་གུ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་བསྟན་འཛིན་རྒྱ་མཚོ་ཟེར་མཚན་གསོལ་བའི་ཁ་ཐུག་ང་ཚོས་ཡོངས་གྲགས་ཅན་བསྟན་འཛིན་རྒྱ་མཚོ་ཟེར་དེ་རྩ་འཛིན་གནང་བ་མ་གཏོགས་ལྷ་མོ་དོན་གྲུབ་ཟེར་དེ་སྔར་གྱི་ལོ་རྒྱུས་ནང་ལོགས་ལ་མར་དྲངས་པའི་སྐབས་དུ་སྐུ་ན་གཞོན་གཞོན་སྐབས་ཀྱི་ད་མཚན་ཅིག་རེད་མ་གཏོགས་དེ་རྒྱལ་བའི་ཁྲི་ལ་ཕེབས་ནས་མཚན་གནང་བ་ཅིག་མ་རེད་པ། འདི་གཉིས་བར་ཁྱད་པར་ཅིག་འདུག་དེ་ནས་ཡང་སྲིད་ཡ་ངོས་འཛིན་སྐབས་ལ་གསོལ་འདེབས་ཞུ་མཁན་ནང་ལོགས་ལ་ད་རང་དབང་ལུང་པའི་ནང་ལོགས་ཕྱི་རྒྱལ་ལ་ཡོད་པའི་ཚང་མས་ཡང་སྲིད་དེ་ངེས་པར་དུ་རང་དབང་ལུང་པ་ཅིག་ནང་ལོགས་འཁེལ་བ་ཅིག་གཏན་འཁེལ་བ་ཅིག་ཡོང་བ་ཅིག་ཟེར་ཏེ་སྐུ་མདུན་ལ་ཡ་དེ་འདྲས་ཀྱི་གསོལ་འདེབས་བྱས་ནས་ཞུ་མཁན་མང་པོ་ཞིག་ད་བྱུང་ཤག་ཨ་ནི་སྐུ་མདུན་དགོངས་པ་ལ་ད་རང་དབང་ལུང་པའི་ནང་ལ་གཏན་འཁེལ་བ་ཟེར་དེ་བྱས་པས་ན་ཁོ་ཆབ་སྲིད་དགོས་མཁོ་ཅིག་ལ་བརྟེན་ནས་གཏན་འཁེལ་བ་བཟོ་བ་ཞིག་མ་གཏོགས་ང་ཚོའི་འདི་ཆོས་ཕྱོགས་ནས་མོ་བསྐྱོན་པ་འཆལ་མོ་བསྐྱོན་པ་དང་ད་ག་ནང་བཞིན་ཟན་བརྟག་བྲིས་པ་ཆོས་འབྱུང་ཁག་གི་བཀའ་ལུང་བྱས། ཨ་ནི་ཟན་བརྟག་བྲིས་པ་དང་ཨ་ནི་ལྷ་མོའི་བླ་མཚོ་གི་མཚོ་གཟིགས་འདི་གའི་ཚང་མ་ལོ་འདི་རྩིས་མེད་བཏང་པའི་བཟོ་འདྲ་ཅིག་ང་རང་ཚོས་དགོས་མཁོ་བྱས་ནས་འདི་བྱས་པ་ན་འདི་འགྲིག་གི་མ་རེད། ཅེས་ད་གང་ལྟར་ཟན་བརྟག་དང་དེ་ཚོ་ནང་ལ་གང་བབས་པ་དེ་དེ་ལ་ཆ་བཞག་དགོས་ཀྱི་རེད་ཟེར་ཏེ་གང་ལྟར་འདུག་ཟེར་ནས་ཐུགས་གཏན་འཁེལ་བ་ཞིག་འདུག་ཟེར་ནས་རེད་འདུག 80ཐམ་པའི་ལོ་ལ་ཕྱི་ཟླ་5པའི་ནང་ལོགས་ལ་ང་རང་གཙོས་པའི་ད་ང་ཚོ་ད་སྐུ་ཚབ་གཉིས་པ་ཚོགས་ཆུང་དེ་བོད་ལ་བྱས་རྒྱ་ནག་འདུག་ཟེར་བོད་ལ་ལྟ་སྐོར་ཕྱིན་པའི་ཁ་ཐུག་མ་ཤོར། 5པའི་ཚེས་11ཉིན་གྱི་དེ་པཎ་ཆེན་རིན་པོ་ཆེ་མ་གིར་པེ་ཅིང་ལ་ཡང་མཇལ་ཁ་འདུག་ཟེར་ཐོབ་ཀྱང་དེ་ཡང་སྐུ་མདུན་ནས་བཀའ་ཡིག་བྱས་ནས་འདུག་ཟེར་ནས་བྱས་བཀའ་ཡིག་དེ་ཡར་ཕུལ་བའི་ཁ་ཐུག་དེ་རྒྱལ་བ་རིན་པོ་ཆེ་ལ་ཧ་ལས་པའི་དད་པ་ཆེན་པོ་ལམ་སང་ཡང་སྐུ་བཞེངས་གནང་ནས་ཕྱག་གཉིས་ཀྱི་བཀའ་ཡིག་དེ་ཞུས། ཨ་ནི་ཐོག་མར་དབུ་སྒང་ལ་འདུག་བཞག་བྱས་ནས་ཨ་ནི་ཐམས་ཅད་མཁྱེན་པ་སྐུ་ཁམས་བདེ་པོ་རེད་པས་ཟེར་ཏེ་འོ་འདི་གསུང་གི་འདུག་དེ་ནས་ཨ་ནི་འབྲུག་ནང་གི་གནས་སྟངས་ག་འདྲས་བྱས་འདུག་ད་དྲག་རུ་ཕྱིན་སོང་ག་རེ་བྱས་འདུག་ཟེར་ཏེ་བར་ལམ་འབྲུག་ནང་རྙོག་དྲ་བྱུང་བའི་འདིའི་སྐོར་དེ་བཀའ་སྩལ་ཞིག་གནང་གི་འདུག་འོ་འདི་གནང་སྟངས་འདི་གི་ཐོག་ཆ་བཞག་པ་ཡིན་ནའི་དཔེར་ན་ང་ཚོ་བཀའ་ཡིག་འདི་ང་ཕོད་དང་འབའ་པ་ཕུན་ཚོགས་དབང་རྒྱལ་ལ་གནང་ཡོད་རེད། ཁོང་རྣམ་པས་སུ་སུ་མར་ཞུས་སྤྱི་བཏང་བྱས་ནས་མར་བཞེས་ནས་གསོལ་ལྕོག་སྒང་ལ་བཞག་པ་མ་གཏོགས་འདི་ཡར་བཞེངས་པ་དང་དབུ་ལ་འདི་བྱས་པ་དེ་འདྲ་ཕལ་ཆེར་གནང་མ་སོང་། འདི་རེད། དེ་ནས་ཐེངས་གཅིག་སྐུ་མདུན་འཇར་མ་ནི་ལ་ཆིབས་བསྒྱུར་གནང་པའི་ཁ་ཐུག་བྱས། པཎ་ཆེན་རིན་པོ་ཆེ་ཨོ་སི་ཀྲི་ལི་ཡ་ཆིབས་བསྒྱུར་ཁ་ཐུག་དེ་ཕན་ཚུན་ག་ཚོད་ད་ཞལ་པར་ཐོག་ནས་བཀའ་མོལ་བྱུང་འདུག་བཞག་བཀའ་མོལ་དེ་བྱུང་པའི་ཁ་ཐུག་དེ་བཀའ་མོལ་དེ་གནང་དུས་ད་རྒྱ་མིའི་མཉམ་པོ་ལ་ཡ་ལས་བྱེད་མང་པོ་ཡོད་དུས་ཁོང་ཚོས་ཤེས་ན་དཀའ་ངལ་འཕྲད་ཀྱི་འདུག་བསམ་ནས་ཁྲུས་ཁང་ནང་ལོགས་ལ་ཡ་ག་ཚོད་ཞལ་པར་གྲ་སྒྲིག་བྱས་ནས་ཞུས་ནས་དེ་ཞུ་མཁན་དེ་ཕྱི་རྒྱལ་བ་གཅིག་གིས་དེ་ཁོ་རང་ཡང་རྒྱལ་བ་རིན་པོ་ཆེ་དང་དེ་འདྲ་ལ་དད་པ་ཆེན་པོ་ཡོད་མཁན་མི་ཡག་པོ་གཅིག་བྱས་ཁོ་རང་གིས་ཧ་ལས་ལས་ར་བྱས་ནས་གསུང་ཡག་གཅིག་དེ་གསུངས་འདུག་ང་དེ་ག་སོགས་ད་གཞུག་གུ་ལོ་རྒྱུས་དེ་བདེ་སྲུང་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་ཚུལ་ཁྲིམས་ལགས་རྩ་ནས་ཤེས་བྱུང་། ག་རེ་བྱས་པ་རེད་ཟེར་ན་ཁོ་རང་གིས་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཁྲུས་ཁང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ཞལ་པར་ཕུལ་བའི་ཁ་ཐུག་དེ། ད་དངོས་གནས་ས་ཐག་རིང་པོ་ཞེ་པོ་ཅིག་མཛད་དེ་ནས་ཆེ་བསྟོད་བྱས་ནས་ཞབས་པད་མར་ས་ལ་བཙུགས་ནས་པུས་མོ་བཙུགས་ནས་ཨ་ནི་གུས་ཞབས་བྱས་ནས་མགོ་སྒུར་སྒུར་དབུ་སྒུར་སྒུར་གནང་ནས་ནི་ཕར་ག་སོགས་ད་བཀའ་མོལ་དུ་ཟེར་གནང་སོང་ཟེར། དེ་ཕྱི་དེ་པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དང་ཡིད་ཆེས་བརྩི་བཀུར་ག་འདྲ་ཡིན་མིན་ད་ག་ནས་ད་རྣམ་པ་གསལ་པོ་ཞེ་དྲག་རེད་བསམ་འདི་གཅིག་གསུང་གི་འདུག་གསུང་གི་འདུག་དེ་ནས་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་སྐོར་ལ་དོལ་རྒྱལ་སྐོར་ལ་ཡང་ཁ་ཅིག་གིས་ཡང་དོགས་གནས་ཅིག་ཡོང་བསྡད་ཀྱི་འདུག་རྒྱུ་མཚན་དེ་ག་རེ་རེད་ཟེར་ན་པཎ་ཆེན་རིན་པོ་ཆེ་སྐུ་ན་ཕྲ་བའི་སྐབས་ལ་ཕལ་ཆེར་དགུང་ལོ་15 16དེ་འདྲ་ཅིག་མེད་ན། དེ་འདྲ་ཅིག་སྐབས་ལ་ཡང་དོལ་རྒྱལ་གྱི་གང་ལྟར་འཕྲིན་བསྐུལ་རྒྱས་པོ་ཞེ་པོ་ཅིག་འདུག་ཅིག་ནས་བརྩམས་པ་ཅིག་ཕྱིས་སུ་པར་སྐྲུན་དེ་འདྲ་ཐོན་ཤག་ད་ང་ཚོས་སྤྱིར་བཏང་གི་དགོངས་པ་བཞེས་ནས་འདུག་ཅིག་གཟིགས་པ་ཡིན་ན། པཎ་ཆེན་རིན་པོ་ཆེ་སྐབས་དེ་དུས་བོད་ལ་རྒྱ་མིའི་འོག་ལ་འདུག་ཅིག་ནས་འདི་བྱས་པ་རེད། དགུང་ལོ་15 16ལ་ གཞུང་ཆེན་པོ་ལ་སློབ་གཉེར་དང་ད་ག་ནང་བཞིན་གྱི་སུམ་རྟགས་སྙན་ངག་ལ་སོགས་པ་དེ་འདྲ་རིགས་པ་ཅིག་ཁྲིད་དེ་ག་ཚོད་ཕལ་ཆེར་ཆ་ཚང་བ་ཅིག་བྱུང་མེད་པ་དེ་ཕལ་ཆེར་གསལ་པོ་ཞེ་དྲག་རེད། ད་ལྟ་རྩོམ་འདི་བྱས་པར་ཟེར་ཡ་དེ་ཤོག་ལྷེ་ཕལ་ཆེར་20་རྩ་གྲངས་ཤིག་དེ་འདྲ་ཞིག་འདུག་བསམ་བྱུང་། མཚོ་སྔོན་ནས་པར་སྐྲུན་བྱས་པ་ཞིག་དེ་ལ་བལྟས་ན་དཔེ་སྙན་ངག་གི་ཐོག་ལ་ཕར་རྩོམ་གཏིང་ཟབ་པོ་ཞེ་པོ་ཅིག་འདུག་སེ་ནས་འདུག་སེ་ཡོད་རེད། གང་ལྟར་པཎ་ཆེན་རིན་པོ་ཆེའི་མཚན་ཐོག་ནས་གཞན་དག་ཅིག་གིས་བཀའ་རྩོམ་གནང་པ་དེ་དཔེ་100%་གསལ་པོ་རེད། དེ་འདྲ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་ཁ་ཤས་ཀྱི་དོགས་པ་ཡོང་གི་འདུག་སྟེ། ཡིན་ནའི་ཡང་ཕྱིས་སུ་སུད་སི་ལ་དེང་སང་བཞུགས་ཡོད་རེད། རྟ་སྲས་ཚུལ་ཁྲིམས་ཟེར་དེ་འབའ་པ་ཡིན་པ། ཁོང་བོད་ལ་ཡང་པཎ་ཆེན་རིན་པོ་ཆེ་དེ་ཞེ་དྲག་འབྲེལ་བ་ཆེན་པོ་རེད། པཎ་ཆེན་སྐུ་གོང་མ་དང་འབྲེལ་བ་ཆེན་པོ་རེད། དེ་ནས་འབའ་པ་ཕུན་ཚོགས་དབང་རྒྱལ་གྱི་ཚ་བོ་རེད། ཁོ་རང་ཐེངས་གཅིག་ཚུར་ཕེབས་པའི་ཁ་ཐུག་དེ་ཕ་ནི་ཚུར་ལྗགས་ལན་ཞིག་བསྐུར་བ་གནང་འདུག་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བོད་བསྟན་སྲིད་མི་རིགས་སྤྱིའི་གི་ཁེ་ཕན་དང་བདེ་རྩ་གི་ཆེད་དུ་ཨ་ནི་དོལ་རྒྱལ་བསྟེན་གསོལ་གྱི་ཐོག་ལ་བླང་དོར་བཀའ་སློབ་རིམ་པ་གནང་བ་དེ་གའི་ཚང་མ་མཇལ་བྱུང་། ཧ་ལས་པའི་ད་དགོས་པ་རྒྱུ་མཚན་དང་གནད་འགག་ཆེན་པོ་རེད་འདུག་དེ་ལ་ད་ཐུགས་རྗེ་ཆེ་ཞུ་ཡ་མ་གཏོགས་མེད། ཡིན་ན་ཡང་དེང་སང་དུས་ཚོད་འགྱུར་བ་ཕྱིན་པ་རེད། ད་ག་ནང་བཞིན་མིའི་འགྱུར་བ་ཕྱིན་པ་རེད། འདི་འདྲ་གི་ཐོག་ལ་ཐུགས་གཟབ་གནང་རོགས་གནང་བྱས་ཏེ་ཚུར་ལྗགས་ལན་བསྐུར་བ་ད་ག་རང་ནས་འདི་རེད། ག་སོ་ད་དེ་དོལ་རྒྱལ་དང་འབྲེལ་བ་མེད་པ་འདི་ཞེ་དྲག་གསལ་པོ་བྱས་ནས་འདི་གཅིག་ཞུ་འདོད་བྱུང་། དེ་ནས་པཎ་ཆེན་སྐུ་གོང་མའི་དགོངས་པ་རྫོགས་པའི་རྗེས་ལ་89་ལོ་ལ་ཡང་མཆོད་འབུལ་གྱི་ཆེད་དུ་སྐབས་དེ་དུས་དེ་བྱང་རྩེ་མཁན་པོ་བྱང་རྩེ་ཆོས་རྗེ་ཞེས་ཏེ་རྣམ་རྒྱལ་གྲྭ་ཚང་མཁན་པོ་གནང་མཁན་ཁོང་དང་ཨ་ནི་ཚོགས་ཆུང་གཅིག་བྱས་ནས་བོད་ལ་མཆོད་འབུལ་ཆེད་དུ་ཕར་ཕེབས་ཡག་གི་ཐོག་ལ་འབྲེལ་བ་ཞུས་པ་རེད། དེ་ལས་རྒྱ་མིས་ག་ཚོད་ད་བཀའ་འཁྲོལ་གལ་དགོས་རག་ཡོད་མ་རེད། ག་རེད། མ་འདྲ་བ་རེད། གང་ལྟར་འདི་བྱས་ནས། དེ་ནས་ཐེངས་གཉིས་པ་དེ་བོད་ལ་སྐུ་ཚབ་ཕེབས་ཡ་དེ་ཡང་སྲིད་རྩད་གཅོད་ཚོགས་པ་དེ་ཡང་ཚུར་ཕེབས་ཐུབ་ཀྱི་མེད་པ་ཡིན་ཙང་སྐུ་ཚབ་ཕེབས་ཐུབ་ཀྱི་མེད་ན་ཕར་གྱི་སྐུ་ཚབ་ཅིག་བཏང་ནས་ཕ་གིའི་བློན་པོ་ཕྱར་གྲུ་མཉམ་འདེགས་བྱས་ནས་ཅིག་བྱས་ན་དགོངས་པ་བྱས་ནས་ཕར་སྐུ་ཚབ་བཏང་ཡག་གི་དགོངས་འཆར་བྱས་ནས་ཡ་ཆེར་ཅིག་གནང་བ་རེད་དེ། དེ་ལས་རྒྱ་མིས་ངོས་ལེན་མ་བྱས་པ་རེད། དེ་རྗེས་དེ་མིན་བརྡ་ལན་འཁེལ་དགོས་མ་སྤྲད་པ་རེད། དུས་སུ་རེད། དེ་ནས་ཁ་ཤས་ཀྱིས་ཡང་དེང་སང་འདི་ཅིག་བཀའ་མོལ་ཡོང་གི་འདུག་སྐབས་དེ་དུས་སྐུ་མདུན་ལ་ཡ་དགོངས་རྫོགས་མཆོད་འབུལ་དང་དེ་འདྲ་གི་འབྲེལ་བ་བྱས་ནས་གང་ལྟར་མར་དེ་འདྲ་ཞུས་འདུག་སྟེ། ཨ་ནི་ཕེབས་མ་ཐུབ་པ་དེ་གོ་སྐབས་བཟང་པོ་ཞེ་པོ་ཅིག་ཤོར་འདུག་ཟེར་ཏེ་དེང་སང་ཁ་ཅིག་གིས་དེ་འདྲ་ཅིག་བཤད་བསྡད་མཁན་ཅིག་ཡོང་གི་འདུག་དེ་ལ་ཡང་ང་ཚོས་ད་ང་རང་གིས་དེ་རེད་བསམ་ཚོད་བྱས་ན། སྐབས་དེ་དུས་དུས་ཚོད་ཀྱི་ཐོག་ལ་ཡིན་ནའི་ཉི་མ་བཅུ་གྲངས་ཅིག་གི་དུས་ཚོད་སྤྲད། འདིའི་ནང་ལོགས་ལ་ཨ་ནི་ཕེབས་ཐུབ་དང་མི་ཐུབ་བཀའ་ལན་དགོས་ཀྱི་འདུག་ཟེར་ཏེ་དུས་ཚོད་དེ་ཐུང་ཐུང་ཞེ་པོ་ཅིག་ཉི་མ་བཅུ་གྲངས་ཅིག་མི་ཅིག་སྤྲད་ཡོད་མ་རེད། གདན་ཞུ་ཕུལ་མཁན་དེ་རྒྱ་ནག་གཞུང་རང་ནས་མ་རེད། རྒྱ་ནག་ནང་པའི་ཆོས་ཚོགས་ཀྱི་མིང་ཐོག་ནས་ཕུལ་བ་རེད། དེ་ཕུལ་བ་ཡིན་དུས་ཕ་གིའི་གཞུང་ལུང་པ་གནས་སྟངས་དེ་དམར་པོའི་སྲིད་གཞུང་ཅིག་རེད། དམར་པོའི་གཞུང་རང་གིས་ཕུལ་མེད་པ་ཡིན་དུས་དེ་ལས་རྗེས་མ་ག་རེ་ཟེར་དགོས་རེད། ཁོ་རང་ཚོའི་འདོད་ཕྱོགས་ཀྱི་ག་རེ་བྱེད་བྱེད་བཟོ་འདྲ་མི་ཆགས་པའི་ངེས་པ་ཡོད་མ་རེད་པ། དེ་འདྲས་ཀྱི་གནས་ཚུལ་ཅིག་རེད་ལ། དེ་ནས་གསུམ་པ་དེ་པཎ་ཆེན་རིན་པོ་ཆེ་སྐུ་གོང་མ་དགོངས་པ་རྫོགས་སྟངས་ཀྱི་ཐོག་ལས་དོགས་གཞི་མང་པོ་ཞིག་འདུག་ད་ག་སེ་སྙུང་བར་མ་ཡིན་པ་ཅིག་ནས་རྐྱེན་གཞན་དག་དང་འཕྲད་པ་རེད་ཟེར་དོགས་གཞི་གནས་ཚུལ་དེ་འདྲས་ཅིག་ཡོད་དང་ཡོད་བཞིན་དུ་ཨ་ནི་ཆིབས་བསྒྱུར་གནང་པ་ཡིན་ན། ཡང་མཇུག་ལ་སྐད་ཆ་མང་པོ་ཞིག་དང་རྙོག་དྲ་འཕར་མ་ཆགས་ཡག་གི་ཉེན་ཁ་དེ་འདྲ་ཅིག་དེ་འདྲས་ཅིག་རྒྱུ་མཚན་དང་། དེ་ནས་རྒྱུ་མཚན་བཞི་པ་དེ་དེའི་གོང་ལ་ཡང་བོད་རྒྱ་ཞི་མོལ་གྱི་ང་ཚོ་སྐུ་ཚབ་ཚོ་ཇི་ནི་ཝ་ལ་སུད་སི་ལ་མི་སྒེར་བཀའ་མོལ་གནང་ཡག་གི་དུས་ཚོད་གཏན་འཁེལ་ཚང་མ་ཚར་བ་རེད་དེ་གློ་བུར་དུ་རྒྱ་མིས་ཨ་ནི་གནས་སྐབས་ཕར་འགྱངས་ཡིན་ཟེར་ཏེ་ཡང་དུས་ཚོད་འགྱུར་བ་བཏང་པ་རེད། འོ་དེ་ལས་རྒྱུ་མཚན་གཅིག་རེད། དེ་གཙོ་བོ་དེ་ནི་སྐུ་མདུན་སྐུ་ཕྱྭ་གི་ཐོག་ལ་ཆ་བཞག་པ་ཡིན་ནའི། ད་བོད་ནང་ལོགས་ལ་ཕར་ཕེབས་དགོས་དུས། སྐུ་ཕྱྭ་གི་ཐོག་ལ་འདས་པའི་ང་ཚོའི་ཉམས་མྱོང་ག་རེ་བྱུང་བ་འདི་གས་གཞི་ལ་བཞག་པ་ཡིན་ན། འགན་ལེན་ཁག་པོ་བྱས་དེ་འདྲའི་གི་རྒྱུ་མཚན་ཐོག་ནས་ཨ་ནི་གང་ལྟར་ཆིབས་བསྒྱུར་གནང་མ་ཐུབ་པ་བྱས་ནས་ཕར་ཚུར་ནས་བྱུང་བ་རེད། དེ་ནས་རྒྱ་མིས་གསེར་བུམ་མ་དཀྲུགས་ན། ད་གང་ལྟར་ངག་གི་ལམ་ལུགས་སྲོལ་དེ་ག་དེ་ལ་རྡོག་རོལ་བཏང་པའི་བཟོ་འདྲ་ཅིག་དང་། ཨ་ནི་ཁྲིམས་འགལ་ཡིན་ཟེར་ཏེ་རྒྱ་མིས་བཤད་སྟངས་འདི་བཤད་བསྡད་པ་རེད། ཡིན་ནའི་ད་ང་ཚོ་ཨ་ལེ་རྒྱབ་བཤིག་གི་རྒྱབ་ནས་འདས་པའི་གནས་ཚུལ་མང་པོ་དེ་མ་གོ་བ་བྱས། གོང་ས་སྐུ་གོང་མ་གསེར་བུམ་མ་དཀྲུགས་པ་བྱས་ནས་ཡང་སྲིད་རྩད་གཅོད་གནང་བ་རེད་བ། དེ་ཕྱི་ལོ་1932ལོ་ལ་ཡ་རྒྱལ་བ་སྐུ་ཕྲེང་13པ་ཆེན་པོས་ཆོས་ཁྲི་ཞལ་གདམས་གནང་པའི་དེའི་ནང་ལོགས་ལ་ང་གཅིག་ཡང་སྲིད་ཁ་ཚ་གསེར་བུམ་མ་དཀྲུགས་པ་བྱས་ནས་ངོས་འཛིན་བྱས་པའི་འདུག་ཡིན་ཟེར་བྱས་ཏེ། དེ་ནང་ལ་ཁ་གསལ་པོ་ཞེ་པོ་ཅིག་འདུག་བྱས་ནས་འདུག་ང་། འདི་རྒྱུ་མཚན་གཅིག་རེད། ད་ག་ནང་བཞིན་དུ་སྐུ་ཕྲེང་14པ་ཆེན་པོ་གསེར་བུམ་དཀྲུགས་པ་དེ་འདྲ་སོགས་སྐད་ཆ་ཁོ་རང་ཟུར་ཙམ་བྱས་ཡོད་མ་རེད། གང་ལྟར་དེ་རེད། དེ་ནི་གི་ཐོག་ལས་ནས་འདུག་ཟེར་རེད། དེ་ཨ་ནི་ད་ག་ནང་བཞིན་དེ་པཎ་ཆེན་སྐུ་གོང་མ་ལ་ཆ་བཞག་པ་ཡིན་ན། གསེར་བུམ་དཀྲུགས་པའི་གནས་ཚུལ་གང་ཡང་ཡོད་མ་རེད། ཡང་སྲིད་ངོས་འཛིན་ཕྱག་རྟགས་གནང་རོགས་གནང་ཟེར་ཏེ། ད་ལྟའི་རྒྱ་མིའི་དམར་པོའི་སྲིད་གཞུང་ད་ལྟའི་ད་ག་རང་གིས་ཡང་གསོལ་འདེབས་ཞུས་ནས་ཨ་ནི་ཕྱག་རྟགས་གནང་པ་ཞིག་རེད། ཁོ་རང་ཚོ་ལ་དགོས་མཁོ་དང་གཅིག་ཡོད་དུས་ལམ་ལུགས་སྲོལ་ལ་བརྩིས་མ་དགོས་མཁན། ཁོ་རང་ཚོ་ལ་ཡང་འདོད་པ་དང་མ་མཐུན་ན་ཨ་ནི་ཡང་ཕར་ཚུར་ཁག་དཀྲི་བྱས་པའི་བཟོ་འདྲ་ཅིག་གནས་ཚུལ་ཡོང་གི་འདུག་ང་། བྱས་ཏེ་གལ་ཏེ་ཡང་གཅིག་གིས་གསེར་བུམ་མ་དཀྲུགས་པ་དེ་ཁྲིམས་འགལ་རེད་ཟེར་ཏེ་ཟེར་གྱི་ཡོད་ན། 1954ལོ་ལ་ཡང་རྒྱ་ནག་ལ་མར་སྐུ་མདུན་བྱས་པཎ་ཆེན་བྱས་མི་འགས་ཕེབས་པའི་ཁ་ཐུག་དེ། རྒྱ་ནག་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལ་ཡང་པཎ་ཆེན་རིན་པོ་ཆེ་བསྐོ་བཞག་གནང་བ་རེད་བ། དེ་མི་ཁོ་རང་ཚོས་བསྐོ་བཞག་བྱས་པ་རེད། ཨ་ནི་ད་ག་ནང་བཞིན་56ལོ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཚོགས་གཙོ་གཞོན་པ་ལ་པཎ་ཆེན་རིན་པོ་ཆེ་བསྐོ་བཞག་གནང་བ་རེད། གནང་མཁན་དེ་རྒྱ་མི་ཁོ་རང་ཚོ་རེད་བ། གལ་ཏེ་ཡང་སྲིད་གསེར་བུམ་མ་དཀྲུགས་པ་དེ་ག་དེ་ཁྲིམས་འགལ་ཡིན་ན། ཁྲིམས་འགལ་ཡིན་པ་མི་གཅིག་གོ་གནས་ཀྱི་ཐོག་ལ་ཡར་བསྐོ་མཁན་དེ་ད་ལྟའི་ཀྲུང་གོ་གཞུང་ད་ག་རང་རེད་བ། དེ་ཁོ་རང་ཚོའི་འདོད་པ་གང་ཡོད་ལྟར་བྱས་པ་མ་གཏོགས་ག་སོགས་ད་དེ་འདྲས་ཤེས་ས་མེད་པ་བཟོ་འདྲ་དེ་འདྲས་ཅིག་རེད། དེ་ནས་ད་ལྟ་ངས་གོང་དུ་གནས་ཚང་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེའི་ཐོག་ལ་ཕྱག་མོ་གནང་པ་དང་། གཟེངས་རྟགས་བྲིས་པ། ལྷ་མོའི་སློབ་གསོ་འཚོ་སྲིད། ད་ག་ནང་བཞིན་བྱས་ནས་ག་རེ་ཟེར། ཆོས་སྐྱོང་ཁག་གི་བཀའ་ལུང་བཅས་དེ་གས་ཚང་མ་ལ་རྩེ་ཐོན་པ་བྱས་ནས་ད་ལྟའི་འདི་ཐུགས་གཏན་དུ་འཁེལ་བ་རེད། ཐུགས་གཏན་འཁེལ་བ་དེ་ལ་ཡང་ག་རེ་ཟེར་ད། འདིའི་ཐོག་ལ་ཡང་ང་རའི་ངོས་ནས་འདུག་ལྟ་སྟངས་བྱས་པ་ཡིན་ན། དགོས་པ་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད་བསམ་འདི་དྲན་གྱི་འདུག་གང་ཡིན་ཟེར་ན་སྐུ་མདུན་ནས་རྒྱུན་དུ་ནས་གཟེངས་རྟགས་དང་ཕྱག་མོ་གནང་བ་དེ་ག་དང་ཆོས་སྐྱོང་ཁག་གི་བཀའ་ལུང་དང་དེ་གའི་ཐོག་ལ་གང་ལྟར་བསླུ་བ་མེད་པ་དེ་འདྲ་བྱུང་སོང་། དུས་ད་ལྟ་བར་དུ་ག་རེ་དེ་གནང་བ་དེ་ག་ཅིག་དེ་བྱུང་སོང་གསུངས་དུས། ཨ་ནི་ད་རིང་དེ་ལས་འདུག་ཟེར་ནས་བཀའ་ལུང་དང་ཕྱག་མོ་དང་གཟེངས་རྟགས་དགོངས་དོན་བྱས་ནས་འདུག་ཅེས་གསུངས། ཏན་ཏན་ཁོ་དགོས་པ་རྒྱུ་མཚན་ཞིག་མེད་འགྲོ་བསམ་དྲན་གྱི་འདུག་སྤྱིར་བཏང་ང་རང་ཚོའི་པཎ་ཆེན་རིན་པོ་ཆེ་ད་ད་གིན་གོང་དུ་གནས་ཚང་ཞུས་པ་ནང་བཞིན་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ། ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཆེན་པོ་ཧ་ལས་པའི་དེ་འདྲ་ཞིག་ཡོད་རེད། ཡིན་ན་ཡང་པཎ་ཆེན་རིན་པོ་ཆེ་ལ་བོད་གཞུང་གི་གོ་གནས་གང་ཡང་ཡོད་མ་རེད། ད་ག་ནང་བཞིན་བོད་གཞུང་གི་འཛིན་སྐྱོང་གི་ཐོག་ལ་དབང་ཆ་གང་ཡང་ཡོད་མ་རེད། སྤྱིར་བཏང་གི་མི་བླ་ཆེན་བྱས་ཨ་ནི་མི་ལྷ་ས་དེ་བ་ལ་ཆིབས་བསྒྱུར་སྐབས་ནི་ལ་དམིགས་བསལ་གྱི་ཕེབས་བསུ་ཕེབས་སྐྱེལ་ཞུ་ཡ་དེ་ཚོ་གཞུང་འབྲེལ་གྱི་ཐོག་ནས་གཞན་དང་མི་འདྲ་བའི་དེ་རྒྱལ་བ་སྐུ་ཕྲེང་དང་གཅིག་འབྲེལ་བ་ཡོད་པའི་ཆ་ནས་ཞུ་གི་ཡོད་རེད་མ། གཞུང་འབྲེལ་གྱི་ཡང་གོ་གནས་དང་ད་ག་ནང་བཞིན་དབང་ཆ་དེ་འདྲ་སྐུ་དབང་གང་ཡང་མེད་པ་རེད། དེ་འདྲས་ཅིག་ཡིན་དུས་ང་རང་སྒེར་གྱི་བསམ་ཚུལ་ལ། གལ་ཏེ་རང་དབང་ལུང་པའི་ནང་ལ་སྐུ་བལྟམས་པའི་དབང་དུ་བཏང་ན་ཡང་། ཁ་སོ་ད། བཏང་ན་ཡང་། བོད་ཀྱི་བླ་ཆེན་གཞན་དག་ནང་བཞིན་ཅི་འདྲ་ཅི་མཚུངས་ཅིག་བཞུགས་རྒྱུ་རེད་མ་གཏོགས་དེ་ལས་སྤྲོས་པའི་ཅིག་ག་རེ་གནང་ཐུབ་ཀྱི་ཡོད་མེད་ང་རང་ཚོའི་གནས་སྟངས་ཀྱི་ཐོག་ནས་ད་འགྲེལ་བཤད་མ་དགོས་པ་ཅིག་བསམ་ཡས་ཆེན་ཆེན་མ་རེད། རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་བདག་པོ་དེ་ཡོད་ཀྱི་ཡོད་ཀྱི་ལ། གཞན་དག་བླ་ཆེན་མང་པོ་ཡོད་རེད་དེ། གནས་སྟངས་ག་རེ་ཡིན་མེད་འདི་ཅི་འདྲ་ཅི་མཚུངས་ལྟར་མ་གཏོགས་དེ་ལས་སྤྲོས་པ་ཅིག་ཡོང་མ་རེད་བ། འདི་དྲན་གྱི་འདུག་གཅིག་འདི་རེད། དེ་འདྲའི་རྒྱུ་མཚན་གཞན་དག་དེ་ལ་ང་རང་བསམ་ཚུལ་བྱས་པ་ཡིན་ན། ད་ལྟ་བར་དུ་རྒྱ་མིས་ཁོང་དོ་དམ་བྱས་པ་ནས་བཟུང་ལོ་30འི་རིང་ལ་ང་རང་ཚོ་བཙན་བྱོལ་ལ་ཡོད་པ་འདི་གས་དེ་གི་རྒྱ་མིའི་གི་འགྲོ་བ་མིའི་ཐོབ་ཐང་དང་རྒྱ་མིའི་བྱ་སྤྱོད་འདི་གས་དེ་ཐེར་འདོན་པ་དེ་པགས་རྩ་སོར་རེག་ཐུབ་ཡག་ཅིག་ངོ་རྒོལ་བྱེད་ཡག་གི་ང་ཚོ་ལས་ གོ་སྐབས་ཅིག་བྱུང་བ་རེད། འཛམ་བུ་གླིང་ནང་ལོགས་ལ་རྒྱ་མིའི་བྱེད་སྟངས་དེ་ཁྲོམ་བསྒྲགས་བྱེད་ཡག་དེ་འདྲ་ཅིག་ང་རང་དེ་འདྲ་ཅིག་དྲན་གྱི་འདུག་ད་ད་ག་ནང་བཞིན་གྱི་དཔེར་ན་ཕྱོགས་གཞན་དག་ཅིག་ལ་བལྟས་པ་ཡིན་ན། རྒྱ་མི་རང་གིས་ངོས་འཛིན་བྱས་པའི་པཎ་ཆེན་དེ་ལ་བལྟས་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཁོང་ལ་མཐོང་དང་ག་འདྲ་ཡོད་མེད། རྒྱལ་སྤྱིའི་ནང་ལོགས་ལ་ཁོང་ལ་མཐོང་དང་ཆ་འཇོག་གཟིགས་སྟངས་ག་འདྲ་ཞིག་ཡོད་མེད་དེ་ང་ཚོ་ཚང་མས་མཐོང་མཐོང་པ་རེད་བ། རྒྱུ་མཚན་འདི་གི་ཆ་ནས་མ་འོངས་པ་རྒྱ་མིའི་ངོས་ནས་རྒྱལ་བའི་ཡང་སྲིད་ཅིག་འདུག་སེ་ངོས་འཛིན་བྱས་པའི་དབང་དུ་བཏང་ན་ཡང་། འཛམ་གླིང་ཐོག་ལ་ད་ལྟའི་པཎ་ཆེན་འོས་བསྡུ་ནང་བཞིན་བྱས་ནས་རྒྱ་མིས་བྱས་པ་དེ་ལ་བོད་མི་དང་མེད་ཅེས་བཤད་མ་དགོས་པ་རེད། ཡིན་ནའི་འཛམ་བུ་གླིང་སྤྱིའི་ནང་ལོགས་ལ་མཐོང་དང་ཡིད་ཆེས་མེད་པ་འདི་སྔོན་ཚུད་ནས་མ་འདུག་ཟེར་ནས་གོང་གི་སྒྲིག་ནས་དགོངས་པ་བཞེས་པ་ཡིན་ན། ཡང་ཅིག་དགེ་མཚན་ཁོ་ན་མེད་འགྲོ་བསམ་སྟངས་དེ་གཅིག་འདུག་ད་གང་ལྟར་རྒྱ་མིས་དོན་དུ་ལ་ཡང་ཆོས་ཁས་ལེན་གྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་མ་རེད། ཡིན་ན་ཡང་རྒྱལ་བའི་ཡང་སྲིད་དང་པཎ་ཆེན་ཡང་སྲིད་དེ་ཚོ་གི་ཐོག་ལ་ཡང་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་ཡང་འཚང་ཁ་བརྒྱབ་ནས་ཅིག་གང་ལྟར་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་གང་ལྟར་ཅིག་བྱས་བསྡད་ཀྱི་ཡོད་རེད། བྱས་བསྡད་ཀྱི་ཡོད་རེད། དེ་སྐབས་དེ་འདིར་ཐོག་ལ་ཡང་ད་ལྟ་ཉེ་ཆར་སྐུ་མདུན་ནས་ཕྱག་དེབ་གསར་པ་ཐོན་པའི་བོད་དང་བོད་མིའི་མགྲིན་ཚབ་ཟེར་དེའི་ནང་ལོགས་ལ་གསུངས་འདུག་ག་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་གཅིག་གིས་ཨ་ནི་ཡང་སྲིད་སྐོར་དུ་བཤད་ཀྱི་ཡོད་རེད། ཡང་སྲིད་ཟེར་ཡ་དེ་སྐྱེ་བ་སྔ་ཕྱི་ཁས་ལེན་པའི་ཐོག་ནས་འདི་དགོས་ཀྱི་ཡོད་རེད། དེ་ཡིན་དུས་དང་པོ་རྒྱ་མི་རང་གི་དབུ་ཁྲིད་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་ཡང་སྲིད་ངོས་འཛིན་བྱས་པ་རེད། ཡང་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ན། འདི་ངོས་འཛིན་བྱས་དང་བྱས་ཏེ་བཀའ་གནང་བ་དེ་ཚོ་ནས་ཞེ་དྲག་གསལ་པོ་རེད་དྲན་གྱི་འདུག་དེ་ནས་པཎ་ཆེན་བཀྲ་ཤིས་ལྷུན་པོ་དང་ཅིག་དེ་འདི་དང་ད་ག་ནང་བཞིན་བོད་གཞུང་བར་ལ་དེ་སྔ་ཏོག་ཙམ་ཅིག་ཕར་ཚུར་བལྟས་ཚེ་གཞུང་དང་བླ་བྲང་ཟེར་ཏེ་མ་མཐུན་པའི་གནས་ཚུལ་ཅིག་བྱུང་ཤག་དེ་ཐོག་མར་བྱུང་སྟངས་དེ་1904ལོ་ལ་དབྱིན་ཇིས་བོད་ལ་བཙན་འཛུལ་བྱས་པའི་ཁ་ཐུག་ལ། སྡེབ་གཅིག་ལ་དམག་རྒྱབ་གཅིག་གིས་བཙན་འཛུལ་བྱས་ན། ཁོ་ཚོས་ཁ་གཏད་གཅོག་གི་མེད་པ་དེ་ཤེས་ཀྱི་ཡོད་ཙང་དབྱིན་ཇིས་ཁ་བྲལ་བཏང་ཡག་དོན་དག་པཎ་ཆེན་བླ་བྲང་དེ་ཁ་ཁ་རེད། གཙང་ངོར་འདུག་བྱས་ན་འདི་ཨ་ནི་སྡེ་པ་གཞུང་འོག་ལ་འགྲོ་གི་མ་རེད་ཟེར་ཏེ་གང་ལྟར་ཁ་བྲལ་བཏང་ནས་དབྱིན་ཇིའི་སྲིད་ཇུས་བྱས་ནས་དུམ་བུ་བཏང་ཐུབ་ན། ཨ་ནི་བཙན་འཛུལ་བྱས་བསྡད་ཡག་དང་དབང་སྒྱུར་བྱས་བསྡད་ཡག་གི་དེ་འདྲའི་སྲིད་ཇུས་ཟིན་ནས། དབྱིན་ཇིས་ཐོག་མར་བསྟན་པ་དེ་ལ་རྒྱ་མིས་གོ་མིན་ཏང་སྐབས་ནས་བཟུང་ནས་ད་གང་ལྟར་དེ་དགེ་མཚན་ཅིག་ལ་མཐོང་ནས་རྒྱ་མིས་ད་ག་དབྱིན་ཇིའི་སྲིད་ཇུས་ད་ག་རང་མཇུག་སྐྱོང་བྱས་ནས་དེ་གཞི་བཟུང་བྱས་ནས་མར་འདི་བྱས་པ་ཅིག་འདུག་སེ་རེད། འདི་རེད། དེ་ནས་མ་མཐུན་པའི་གནས་ཚུལ་གཅིག་དེ་ནི་ཆུ་བྱི་རྒྱ་དམར་ཟེར་ཏེ་1910ལོ་ལ་རྒྱ་མིས་བོད་ནས་ཡར་བཙན་འཛུལ་བྱས་པའི་ཁ་ཐུག་དེ་བཀྲ་ཤིས་ལྷུན་པོའི་དེ་ཡར་ག་རེ་ག་རེ་ཟེར་ད་དགོན་པའི་དགོན་པ་ཟེར་ན་བླ་བྲང་གི་གཙོ་བོ་བྱེད་མཁན་ལྕེ་འཇིགས་མེད་ཞུ་བ་ཁོ་རང་ལྷ་ས་ལ་ཡོང་ནས་རྒྱ་མིའི་ཨམ་བན་ཟེར་ཏེ་རྒྱ་མིའི་སྐུ་ཚབ་བློན་པོ་ལ་ཡང་རྒྱུན་དུ་ནས་འབྲེལ་བ་ཤུགས་ཆེན་པོ་ཡོད་པ་དང་། ཕན་ཚུན་གླིང་ག་བཏང་རེས་དང་གཅིག་གཅིག་བོད་ནང་ལོགས་ཛ་དྲག་གི་གནས་ཚུལ་གྱི་རྒྱ་མིའི་བཙན་འཛུལ་ཡོད་དུས་ཁོ་རང་གི་ནང་དོན་རྦད་དེ་རྒྱ་མི་དང་ཞེ་པོ་ཅིག་འབྲེལ་འདྲིས་འབྲེལ་བ་ཆེན་པོ་ཡོད་པ་དེ་ལ་མི་མང་ངོས་ནས་རང་བཞིན་གྱི་མཐོང་ཕྱོགས་ཤུགས་ཆེན་པོ་ཆགས་པ། དེ་འདྲའི་རྒྱུ་མཚན་གྱི་ཐོག་བྱས། དེ་གཙོ་བོ་དེ་ནི་རྩིས་དཔོན་ལུང་ཤར་རྡོ་རྗེ་ཚེ་བརྟན་བོད་ཀྱི་དམག་སྤྱི་གནང་བའི་ཁ་ཐུག་དེ་ཁོང་གིས་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་དགོངས་བཞེད་གཞིར་བཟུང་བྱས་ནས། ཨ་ནི་དགོན་པ་གྲྭ་ཚང་ཁག་དང་སྡེ་དཔོན་མི་དྲག་ཁག་བྱས། ཨ་ནི་བླ་བྲང་ཁག་དེ་འདྲས་ནས། ཨ་ནི་གཞུང་གི་དམག་མི་མང་རུ་བཏང་ཡག་གི་ཆེད་དུ་ཕོགས་འབབ་ཆེད་དུ་ཁོང་ཚོ་ལ་ཡོང་འབབ་དཔེར་ན་ག་ཚོད་དུམ་བུ་བཞི་ནས་གཅིག་ཆ་གཅིག་བཞི་ཟུར་གཅིག་ཨ་ནི་གཞུང་ལ་ཡ་དམག་ཁྲལ་ག་ཚོད་ཡ་ཞལ་འདེབས་ཕུལ་ཡག་ཐོག་ལ་འདི་བྱས་པའི་ཁ་ཐུག་དེ། རྩ་བའི་སྐབས་དེ་དུས་ཀྱི་ད་སྡེ་དཔོན་མི་དྲག་ཚོས་ཕྱར་གྲུ་མཉམ་འདེགས་གནང་ཡོད་མ་རེད། གདན་ས་གྲྭ་ཚང་ཁག་གིས་ཕྱར་གྲུ་མཉམ་འདེགས་གནང་ཡོད་མ་རེད། ད་ག་ནང་བཞིན་བྱས་ནས་བཀྲ་ཤིས་ལྷུན་པོས་དེའི་སྐབས་ལ་ཏོག་ཙེ་ཀར་ཀོ་ར་ཤུགས་ཆེན་པོ་གསུངས་པ་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་གཞུང་དང་བླ་བྲང་བར་ལ་ཏོག་ཙེ་དེ་འདྲ་ཅིག་ གནས་ཚུལ་ཅིག་བྱུང་ཡོད་རེད། ཡིན་ན་ཡང་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་པཎ་ཆེན་ཆོས་ཀྱི་ཉི་མ་སྐུ་ཕྲེང་དགུ་པ་བར་འབྲེལ་བ་དེ་ཧ་ལས་པའི་ཕན་ཚུན་དམ་པོ། ཕན་ཚུན་བླ་སློབ་ཀྱི་འབྲེལ་བ་བྱུང་ནས་ཕན་ཚུན་མཇལ་ཁ་དེ་མཇལ་འཕྲད་གནང་པའི་ཁ་ཐུག་ཞབས་ཕྱི་ཚང་མ་ལ་དཔེ་ཆ་གཅིག་གིས་གཅིག་ལ་གུས་བརྩི་ཞུ་སྟངས་དང་གཅིག་དེ་ལ་ཚང་མ་ལ་ཧ་ལས་ནས་ངུ་ཤོར་དགོས་དེ་འདྲ་དཔེ་ག་སོགས་ད་རང་དབང་མེད་པ་བྱས་ནས་དེ་འདྲའི་གནས་ཚུལ་བྱུང་ཤག་འདི་སྐབས་དེ་རྒྱལ་བ་སྐུ་ཕྲེང་13པ་ཆེན་པོས་ལྕེ་འཇིགས་མེད་ལ་དེ་ཚོ་ཟུར་གཟིགས་གཟིགས་ཤིག་གནང་ནས། ཉི་ཟླ་གཉིས་ལ་གཟའ་སྒྲ་གཅན་གྱི་གནོད་པ་མ་བྱས་ན་གཞན་བྱེད་མཁན་སུ་ཡོང་གི་རེད་ཟེར་ཏེ་གོ་རྒྱུ་འདུག་བཏང་པ་གནང་འདུག་བྱས། ཚང་མ་གང་ལྟར་བླ་བྲང་དང་བཀྲ་ཤིས་ལྷུན་པོ་བྱས། ད་འདི་ཚང་མ་མ་ཡིན་པར་མི་བྱེ་བྲག་པ་གཅིག་གཉིས་ཅིག་གི་བྱེད་སྟངས་ཀྱི་ཐོག་ནས་ཨ་ནི་གཞུང་དང་བླ་བྲང་བར་ལ་འགལ་བ་ཡོང་སྟངས་དེ་འདི་གང་ལྟར་ཁོ་ཚོས་རྣམ་འགྱུར་ཅིག་བསྟན་པ་གནང་འདུག་དེ་ནས་པཎ་ཆེན་སྐུ་ཕྲེང་དགུ་པ་ནི་མར་གཞུག་གུ་རྒྱ་ནག་ལ་ཕེབས་བྱས་རི་བོ་རྩེ་ལྔ་ལ་ཡ་གནས་གཟིགས་ལ་ཕེབས་པའི་ཁ་ཐུག་དེ་ཁོང་གིས་ཞབས་ཕྱི་ཚང་མ་ལ་ཏོག་ཙམ་བཀའ་བཀྱོན་གནང་འདུག་ཁྱེད་རང་ཚོས་ཡང་ཡང་བྱས་ནས་སྐུར་བ་བཏབ་པ་དང་ཟུར་ཟ་གཏམ་བཤད་འདྲ་མི་འདྲ་བྱས་ནས་ངའི་མཁན་ཆེན་རྡོ་རྗེ་འཆང་ཟེར་དུས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གྲོངས་ནས་ཁོང་གིས་སྡོམ་པ་བཞེས་པ་རེད་བ། དེ་ཡིན་དུས་ངའི་མཁན་ཆེན་རྡོ་རྗེ་འཆང་ལ་ཁྱེད་རང་ཚོས་ཡང་ཡང་སྐུར་འདེབས་དང་མཚན་སྨད་ཞུས་པ་དེ་དཔེ་མི་སྲིད་པའི་ད་ཚབས་ཆེན་པོ་དང་དེ་རེད། ངས་ད་རིང་རི་བོ་རྩེ་ལྔ་ལ་འཕགས་པ་འཇམ་དཔལ་གྱི་དྲུང་ལ་ཡ་བཤགས་པ་འདུག་ཟེར་ནས་ཕུལ་ཡོད། ད་ཕྱིན་ཆད་ཁྱེད་རང་ཚོས་དེ་མུ་མཐུད་ནས་དེ་འདྲས་བྱས་པ་ཡིན་ན་འགྲོ་ས་དམྱལ་བ་མ་གཏོགས་གཞན་དག་ཐབས་ལམ་གཞན་དག་མེད་ད་ཟེར་ཏེ་ནི་མ་བཀའ་སློབ་གནང་དང་འདི་གས་ཀྱི་ཐོག་ནས་ཕན་ཚུན་བླ་སློབ་ཀྱི་འབྲེལ་བ་དེ་ཞེ་པོ་ཅིག་དམ་ཟབ་དང་ཞེ་པོ་ཅིག་ཡོད་པ་བྱས་དེ་འདྲས་ཅིག་བྱུང་འདུག་དེ་འདྲས་ཀྱི་ཐོག་ནས་ངས་ད་ལྟ་སྐད་ཆ་བཤད་ཡ་འདི་གས་དེ་མ་མཇུག་བསྡུ་ཞུས་ཆོག་པ་ཞུ་གི་ཡིན། ཐུགས་རྗེ་གནང་། ཁོང་ཐུགས་རྗེ་ཆེ་གནང་། དེ་ནས་གསུང་བཤད་གནང་མཁན་གཉིས་པ། བྱེས་ཀྱི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ནས་ཨ་ནི་དགེ་བཤེས་ལྷ་རམས་པ་བསྟན་འཛིན་རྡོ་རྗེའམ་དཔལ་ལྡན་སེང་གེ་རིན་པོ་ཆེ་མཆོག་ཆགས་བསྡད་ཡོད། རིན་པོ་ཆེ་གི་ལོ་རྒྱུས་སྙིང་བསྡུས། རིན་པོ་ཆེ་ནི་ལྷ་སར་སྐྱེས་ཤིང་རང་ལོ་6ལ་རྒྱ་གར་དུ་བཙན་བྱོལ་དུ་འབྱོར་རྗེས་ཨ་ནི་གོ་པལ་པུར་བོད་ཁྱིམ་དུ་ལོ་ཤས་རིང་སློབ་སྦྱོང་གནང་འདུག་ཨ་ནི་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པའི་ཞལ་སྔ་ནས་གདན་ས་བཀྲ་ཤིས་ལྷུན་པོའི་ངག་ཆེན་དཔལ་ལྡན་ཤེས་རབ་སེང་གེ་སྐུ་ཕྲེང་དྲུག་པའི་ཡང་སྲིད་དུ་ངོས་འཛིན་བསྐྱངས་རྗེས་བྱེས་ཀྱི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་ཆོས་ཞུགས་བགྱིས་ཤིང་། དེ་རྗེས་རིམ་བཞིན་ཐེག་པ་རིམ་འཛེགས་ཀྱིས་2019ལོ་ལ་དགེ་བཤེས་ལྷ་རམས་པ་དང་དཀའ་ཆེན་རབ་འབྱམས་པའི་མཚན་རྟགས་བཞེས། 2021ལོར་གསང་ཆེན་སྟོད་རྒྱུད་གྲྭ་ཚང་དུ་གསང་སྔགས་སློབ་གཉེར་བྱས། ད་ལྟའི་ཆ་ལ་གདན་ས་བསྟན་སྟོད་ཀྱི་གཞོན་སྐྱེས་སློབ་གཉེར་བ་གསར་བུ་འགར་དཔེ་ཁྲིད་གནང་བཞིན་པ་ཡིན་པ་ཆགས་བསྡད་ཡོད། རིན་པོ་ཆེ་ལ་ནི་ང་ཚོས་དུ་ཅིག་རེ་བ་ཞུ་ཡ་དེ་ལ་པཎ་ཆེན་སྐུ་ཕྲེང་11པ་ཆེན་པོའི་མཛད་རྗེས་དང་། སྐུ་ཕྲེང་11པ་མཆོག་གིས་མུ་མཐུད་བྱས་གར་སོང་ཆ་མེད་ཀྱི་གནས་སྟངས་སྐོར་ལ་བཀའ་སློབ་ཅིག་གནང་ན། བདུན་ལྡན་ཞིང་གི་མགོན་པོ་འོད་དཔག་མེད། སྲས་ཀྱི་ཐུ་བོ་འཕགས་མཆོག་སྤྱན་རས་གཟིགས། དྲིན་ཅན་རྩ་བའི་བླ་མ་སྐུ་བཞེངས་པ། རྒྱལ་མཆོག་ཡབ་སྲས་གཉིས་ལ་གུས་ཕྱག་འཚལ། དེ་རིང་འདིར་སྲིད་སྐྱོང་ཚོགས་ཁང་ནང་དུ་བོད་གཞུང་དཔལ་ལྡན་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་གོ་སྒྲིག་འོག་ལ་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་རྒྱ་དམར་གྱི་བཙན་ཁྲིད་འོག་ནས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་30འཁོར་བའི་དུས་དྲན་མཛད་སྒོ་འདིར་ཨ་ནི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་མི་རྗེ་སྐུ་ངོ་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་དང་། ཨ་ནི་ཁྲིམས་ཞིབ་པ་གཉིས། དཔལ་ལྡན་སྲིད་ཚབ་བཀའ་བློན་མཆོག་རེད། ཨ་ནི་གཞུང་གི་མཛད་གཙོ་རྣམ་པ། སྲི་ཞུ་བ་ལས་བྱེད་རྣམ་པ་ཚང་མ་ལོག་ལ། ཐོག་མ་དེ་ལ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་དེ་རིང་གི་ལས་རིམ་དེའི་ཁྲོད་བརྗོད་གཞི་དེ་ལ་པཎ་ཆེན་སྔ་ཕྱི་གཉིས་དང་། པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་གར་སོང་ཆ་མེད་དུ་གྱུར་བའི་སྐོར་བཤད་རོགས་བྱེད་གསུངས་པ་ནང་བཞིན་གྱི། ད་དེ་སྤྱིར་བཏང་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་གཉིས་ཀྱི་བར་ལ་ལོ་རྒྱུས་རང་བཞིན་ལྡན་པའི་བླ་སློབ་ཀྱི་འབྲེལ་བ། མཚམས་རེ་རྒྱལ་བློན་གྱི་འབྲེལ་བ། ཨ་ནི་འདི་འདྲ་བ་དེ་ འབྲེལ་བ་གཉིས་དེ་ཡང་སྟེས་དབང་གིས་བྱུང་བ་མ་ཡིན་པ། སངས་རྒྱས་ཀྱི་བསྟན་པ་སྤྱི་རེད། ཡང་སྒོས་བོད་བརྒྱུད་ནང་བསྟན་གྱི་དེ་དང་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་བདེ་ཐབས། ལྷག་དོན་དུ་བོད་མི་རྣམས་ནག་ཕྱོགས་མུན་པའི་ཡུལ་ལས་བརྒལ་ཏེ་ད་དེ་ནས་བདེ་སྐྱིད་རྫོགས་ལྡན་དཔལ་ལ་ལོངས་སྤྱོད་ཐུབ་ཡག་གི་ཨ་ནི་ཐུགས་བསྐྱེད་སྨོན་ལམ་དང་དེ་འབྲེལ་གྱི་ཐོག་ནས་བསམ་བཞིན་སྲིད་པར་སྐྱེ་བ་བཟུང་བསྡད་པ་དེ་ད་ལྟ་སྐུ་ངོ་མི་རྗེ་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ནས་གསུངས་པ་ནང་བཞིན་གྱི་ཞིབ་རྒྱས་ཞུ་མི་དགོས་པ་བྱས། ད་དེ་རིང་གི་ཉིན་མོ་དེ་པཎ་ཆེན་སྐུ་ཕྲེང་11པ་གར་སོང་ཆ་མེད་དུ་གྱུར་པའི་མི་ལོ་ཧྲིལ་པོ་30འཁོར་བ་གཅིག་འཁེལ་གྱི་འདུག་དེ་ནས་ཕྱོགས་གཅིག་ནས་བསམ་བློ་བཏང་དུས། པཎ་ཆེན་སྐུ་ཕྲེང་11པ་མཆོག་བོད་ལུགས་དགུང་གྲངས་སྤྱི་བཏང་བོད་ཟླ་3པའི་ཚེས་19ཉིན་འཁྲུངས་དུས་ཙམ་པ། ཕལ་ཆེར་སང་ཉིན་ཏག་ཏག་འཁེལ་བསྡད་ཀྱི་འདུག་བོད་ལུགས་དགུང་གྲངས་37ཏག་ཏག་འཁེལ་བསྡད་ཡ་གཅིག་བྱས། དེ་ནས་པཎ་ཆེན་སྐུ་ཕྲེང་10པ་ཆེན་པོས་ཡ། རྒྱ་དམར་གཞུང་ལ་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཕུལ་ནས་ཡང་། ད་ལོ་60 རེ་གྲངས་ཅིག་འཁོར་བའི་དུས་ཚོད་གསུམ་སྡེབ་གཅིག་ལ་འཁེལ་བསྡད་མཁན་ཅིག་ཆགས་བསྡད་དུས། ཡིད་སྐྱོ་དགོས་པ་ཅིག་དང་ཡིད་དགའ་དགོས་པའི་གནས་ཚུལ་ཟུང་དུ་འབྲེལ་བའི་ཉིན་མོ་ཅིག་ཆགས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ད་པཎ་ཆེན་ཆོས་སྲིད་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་པའི་གནད་དོན་དེའི་འོག་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ལྷག་དོན་བོད་ཁ་བ་གངས་ཅན་ལྗོངས་ཀྱི་མི་རབས་ཡོངས་སུ་རྫོགས་པ་རེད། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་དད་ཞེན་ཤིན་ཏུ་ཆེ་བའི་དད་ལྡན་མི་མང་མང་པོ་ཅིག་ལ་སེམས་ལ་རྨ་ཁ་བཟོས་པའི་ཉིན་མོ་དང་། ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོས་བོད་མི་རིགས་ལ་བཞག་པའི་བཀའ་དྲིན་རྗེས་སུ་དྲན་པའི་ཉིན་མོ་ཁྱད་པར་ཅན་ཅིག་ཡང་ཆགས་བསྡད་དེ། ད་པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་བཀའ་དྲིན་རྗེས་སུ་དྲན་པ་ལ། པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཆེད་དུ་སྐུ་ཚེ་ཧྲིལ་པོ་དེ་ལ་རྒྱ་ནག་གཞུང་དང་གདུང་རྩེ་ཁ་སྤྲོད་ཀྱི་ཐོག་ནས་བོད་མི་རིགས་ལ་བཞག་པའི་བྱས་རྗེས་རྣམས་ཤེས་པ་བྱེད་དགོས་ཡ་དེ་དང་། འདི་ཤེས་པ་བྱེད་པ་ལ་ཨ་ནི་མགོན་པོ་མཆོག་གིས་འདི་ཤེས་པའི་ཐོག་ནས་མགོན་པོ་མཆོག་གི་བཀའ་སྒྲུབ་རྒྱུ། དེ་ལ་བརྟེན་ནས་ཨ་ནི་སྤྱིར་མགོན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་རྒྱ་ཆེན་པོ་ཞེ་ཅིག་ཡོད་རེད། དེ་ལས་ད་ཕྱིས་སུ་1978་79ལོ་ནས་བཙན་བྱོལ་ཐོབ་རྗེས་ཀྱི་སྐུ་ཚེ་སྨད་ཀྱི་ནང་ལོགས་ལ། ལོ་རབས་80པའི་ནང་ལོགས་ལ། བོད་མི་རིགས་ཀྱི་སྤྱི་དང་ལྷག་པར་བོད་མི་རིགས་ཀྱི་ཆབ་དཔལ་རིག་གསུམ་གྱི་ཐོག་ལ་སྲུང་སྐྱོབ་ལ་ཇི་ལྟར་སྐུ་ལས་བསྐྱོན་ཚུལ་རོབ་ཙམ་ཞུས་ན་ཞེས་བསམ་སོང་། ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་འཁྲུངས་ཡག་དུས་ཚོད་དེ་ད་ལྟ་གོང་དུ་སྐུ་ངོ་མཆོག་ནས་གསུངས་པ་ནང་བཞིན་གྱི་བོད་གཉན་འཕྲང་ཆེ་བའི་དུས་ཚོད་ཅིག་དང་། ལྷག་དོན་དུ་བོད་ཀྱི་བསྟན་པ་སྤྱིའི་གནས་སྟངས་ཆག་འཇིག་གི་དུས་སུ་སྐུ་བལྟམས། འདི་ནས་འཚར་ལོངས་བྱུང་དགོས་པ་ཅིག་ལྷག་དོན་དུ་སྤྱི་ལོ་1959ལོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཙན་བྱོལ་དུ་ཕེབས་དགོས་བྱུང་བའི་རྗེས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ནམ་ཡང་ཞུམ་པ་མེད་པར་བློ་སྟོབས་ཆེན་པོའི་སྒོ་ནས་རང་གི་སྒོ་གསུམ་ཡོངས་སུ་རྫོགས་པ་སངས་རྒྱས་ཀྱི་བསྟན་པ་སྤྱི་དང་། བོད་མི་རིགས་ཀྱི་ཆབ་དཔལ་རིག་གསུམ་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་སྐུ་ཚེ་ཧྲིལ་པོ་ཅིག་བློས་བཏང་བཏང་གནང་མཛད་ཡོད་རེད། ད་ལོ་རྒྱུས་ཆ་ནས་མང་པོ་རེད། ད་ལྷག་པར་ལོ་རབས་60པའི་ནང་རྒྱ་མི་གུང་ཁྲན་ཏང་གིས་བོད་ས་ཁྱོན་དུ་ངོ་ལོག་ཟིང་འཁྲུག་ཞོད་འཇགས་དང་དམངས་གཙོ་བཅོས་བསྒྱུར་ཟེར་བའི་ལས་འགུལ་སྤེལ་སྐབས། པཎ་ཆེན་རིན་པོ་ཆེ་གིས་གྲོས་མཐུན་དོན་ཚན་17གྱི་དགོངས་དོན་བཞིན་བོད་ཀྱི་གནས་བབ་ལ་ཐག་གཅོད་ཡོང་ཡ་གཅིག་དང་། ལྷག་པར་བཅོས་བསྒྱུར་སྐབས་བོད་མི་ཡོངས་ལ་དྲག་གནོན་མི་ཡོང་བའི་རེ་བ་གཙོ་འདོན་ཞུས་ཡོད་རེད། དེ་ལས་ཕྱིས་སུ་སྤྱི་ལོ་1961དང་སྤྱི་ལོ་1962ལོ་སོ་སོར་ཨ་ནི་བོད་མདོ་སྨད་གཉིས་ལ་ངོ་ལོག་ཟིང་འཁྲུག་ཞོད་འཇགས་དང་དམངས་གཙོ་བཅོས་བསྒྱུར་ཟེར་བའི་ལས་འགུལ་ལ་གཟིགས་ཞིབ་གནང་སྐབས་ཕེབས་སྐབས་སུ། ཨ་ནི་རྒྱ་ནག་གཞུང་གིས་དངོས་ཡོད་དང་མི་མཐུན་པའི་ཐོག་ནས་སྲིད་བྱུས་ལག་བསྟར་བྱས། དེའི་འོག་ལ་བོད་མི་བརྒྱ་ཆ་99.99གསུང་གི་འདུག་བ་ཙམ་ངོ་ལོག་ཉེས་མིང་སྣ་ཚོགས་འོག་ནས་སྲོག་ཐོག་བཅད། རྡུང་རྡེག་བཙོན་འཇུག་དེས་མ་ཟད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་གཏོར་བཤིག་ཚབས་ཆེན་ དེ་ནས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་འོག་ནས་བོད་མིའི་ཐོབ་ཐང་དང་རང་དབང་རྩིས་མེད། སྐབས་དེ་དུས་ཀྱི་གནས་སྟངས་ལ་གཞིགས་པ་ཡིན་ན། ཨ་ནི་བོད་མི་མང་པོ་ལྟོགས་ཤི་ཐེབས་ནས་གྲོངས་འགྲོ་ཡ། ཨ་ནི་མུ་གེས་མནར་ཡ། བོད་ཀྱི་དགོན་པ་དང་ནང་བསྟན་གསུང་རབ་མང་པོ་ཞིག་རྩ་མེད་དང་རྩ་གཏོར་བཏང་ཡ། ད་དེ་ཡང་ལོ་རྒྱུས་ལ་ཕར་ཁ་ཤས་ལ་གསུང་སྟངས་བྱས་པ་ཡིན་ན། དམངས་གཙོའི་བཅོས་བསྒྱུར་མ་བཏང་གོང་ལ་བོད་ས་ཁྱོན་དུ་དགོན་པ། ད་ཁ་སང་ཉེ་ཆར་ཕྱག་དེབ་དེ་ནང་ལོ་2500ཅིག་བསྐྲུན་ན་ད་ཁ་ཤས་གསུང་སྟངས་ལ་6000འདྲ་བོ་གསུང་གི་འདུག་ཡ། ཁྱོན་གང་ལྟར་ཡང་དམངས་གཙོའི་བཅོས་བསྒྱུར་རྗེས་ལ་བཅོས་བསྒྱུར་རིང་དེ་ལ་དགོན་པ་བརྒྱ་ཆ་97ཙམ་ཅིག་རྩ་གཏོར་བཏང་ཡ་དང་། དམངས་གཙོའི་བཅོས་བསྒྱུར་མ་བཏང་གོང་ལ་བོད་ས་ཁྱོན་དུ་གྲྭ་བཙུན་བསྡོམས་པས་101000ལྷག་ཅིག་དང་། དམངས་གཙོའི་བཅོས་བསྒྱུར་རྗེས་ལ་གྲྭ་བཙུན་གྱི་གྲངས་ཀ་དེ་བརྒྱ་ཆ་94ལྷག་མར་ཆག་ནས་གྲྭ་བཙུན་བསྡོམས་པས་7000ཙམ་ཅིག་ལས་མ་གཏོགས་མེད་པའི་གནས་ཚུལ་དེ་འདྲ་ཞིག་རེད་ཤག་དེ་འདྲ་ཡིན་དུས་བོད་ས་ཡོངས་སུ་རྫོགས་པར་དྲང་བདེན་མིན་པའི་མནར་གཅོད་བྱེད་བཞིན་པའི་དངོས་ཡོད་དཀའ་ངལ་རྣམས། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ཐེར་འདོན་གྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་གནང་བ་དང་སྦྲགས། ད་ཡིག་ངག་གཉིས་ཐོག་ནས་སྐྱོན་བརྗོད་ཤུགས་ཆེན་གནང་བ་དང་སྦྲགས། དམངས་གཙོའི་བཅོས་བསྒྱུར་དང་ངོ་ལོག་ཟིང་འཁྲུག་ལབ་ཡ་འདི། ཨ་ནི་བོད་མི་རིགས་རིག་གཞུང་དང་བཅས་པ་རྩ་གཏོར་བཏང་ཡ་གཅིག་དང་། ཨ་ནི་འདི་འདྲའི་སྲིད་བྱུས་འདི་འཕྲལ་དུ་མཚམས་འཇོག་དགོས་འདུག་ཡིག་ངག་གཉིས་ཐོག་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་གནང་། དེས་མ་ཟད། 1961འགོ་སྟོད་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་བོད་ས་ཁྱོན་ཡོངས་སུ་རིག་གནས་གསར་བརྗེའི་སྐབས་སུ་དངོས་ཡོད་ཀྱི་གནས་སྟངས་མིན་པའི་ཐོག་ནས། ད་རྒྱ་ནག་གཞུང་གིས་དངོས་ཡོད་ཀྱི་གནས་སྟངས་མིན་པའི་ཐོག་དྲག་གནོན་ག་ཚད་གནང་བ་དེ་མར་ཟིན་བྲིས་སུ་བཀོད་ནས། མཐར་སྤྱི་ལོ་1962ཟླ་བ་5པའི་ནང་ལོགས་ལ་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུའམ་ཡང་ན་ཨ་ནི་བོད་འབངས་སྡུག་བསྔལ་ལས་བསྐྱབས་པའི་སྙན་ཞུ་དེ་རྒྱ་ནག་གཞུང་ལ་ཕུལ། ཨ་ནི་འདི་སྐབས་དེ་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་ལོ་24ཙམ་ལས་སོན་མེད་ན་ཡང་། ཡིག་འབྲུ་ཁྲི་བདུན་གྱི་སྙན་ཞུའི་མཇུག་དེ་ལ་འདི་འདྲས་ཅིག་གསུངས་གནང་འདུག་བ། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ཀྱི་མཚན་སྙན་ལ་གནོད་པའི་ཤུལ་རྗེས་ཕྲ་མོ་ཙམ་ཡང་ངའི་ལོ་རྒྱུས་ནང་མི་འཇོག་པའི་དམ་བཅའ་བརྟན་པོ་བཀོད་ཡོད། འདི་འདྲའི་ཅིག་གི་ཐོག་ནས་ང་ཚོས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་བོད་མི་རིགས་ཀྱི་ཆེད་དུ་སྐུ་ངལ་ག་ཚད་སྐྱོན་མཁན་ཅིག་དང་། འོ་དེ་འདྲ་ཡིན་པ་འདི་འདྲའི་དགུང་ལོ་24གནས་སྟངས་ནས་ང་ཚོས་འདི་འདྲ་ཧ་གོ་དགོས་ཡ་ཅིག་རེད་ཤག་དེའི་རྐྱེན་པས་ད་ཡིག་འབྲུ་ཁྲི་བདུན་ཡར་དེ་ཕུལ་ཚར་བའི་རྐྱེན་གྱིས། ཨ་ནི་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་མཆོག་ལ་མི་སྤྱོད་ལས་འདས་པའི་བརྙས་བཅོས་དང་འབྲེལ། སྤྱི་ལོ་1964ལོ་ནས་དངོས་སུ་འཛིན་བཟུང་བཀག་ཉར་གྱིས་སྤྱི་ལོ་1977ལོའི་བར་ལ་ཨ་ནི་མུན་ནག་བཙོན་འཇུག་དང་། ཕྱིས་སུ་སྤྱི་ལོ་1977ལོར་བཙོན་གྲོལ་ཐོབ་པ་ཡིན་ན་ཡང་། 79བར་མི་མང་དཀྱུས་མའི་མི་སེར་དཀྱུས་མའི་འཚོ་བའི་ཐོག་ནས་བཟང་བཙོན་ལ་བཞུགས་དགོས་ཡ་གི་གནས་སྟངས་འདི་འདྲ་བྱུང་ཡོད་རེད། དེ་ནས་1978ལོ་ལ་རྒྱལ་ཁབ་རིམ་པའི་དབུ་ཁྲིད་ཀྱི་གོ་གནས་སླར་གསོ་བྱུང་ནས། སྤྱི་ལོ་1979ལོ་ནས་བཟུང་རིམ་པས་ཡང་བཙོན་གྲོལ་ཐོབ་རྗེས་སུ་སླར་ཡང་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས། མུ་མཐུད་དེ་སྐུ་ཚེ་ཞིང་ལ་མ་ཕེབས་བར་དུ་བོད་ས་མདོ་སྨད་བར་གསུམ་ལ་ཨ་ནི་མི་མང་གི་འཚོ་བ་དངོས་ཡོད་ལ་གཟིགས་རྟོག་གནང་བར་ཕེབས། ཨ་ནི་གཙོ་བོ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཐོག་ནས་མི་རིགས་རང་སྐྱོང་ཡོང་ཐབས། བོད་ཀྱི་ཆོས་དང་ཆོས་དད་རང་དབང་སླར་གསོ་ཡོང་ཐབས། ནང་བསྟན་སློབ་གཉེར་ཉམས་རྒུད་སོང་བ་སླར་གསོ། ལྷག་དོན་བོད་ཀྱི་སྐད་ཡིག་དང་སློབ་གསོ་བཅས་ལ་སྐུ་ངལ་ཚད་མེད་སྐྱོན་སྐབས་རྒྱ་ནག་གཞུང་ལ་ཨ་ནི་ཞུ་གཏུག་ཐེངས་མང་གནང་ནས། ཕྱིས་སུ་ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་བོད་སྐད་ཡིག་སློབ་ཁྲིད་གནང་ཆོག་ཡ་ཅིག་དང་། བོད་སྐད་ཡིག་སྦྱང་སྤྱོད་སྤེལ་གསུམ་གནང་ཆོག་ཡ་གི་ཨ་ནི་ཁྲིམས་འབེབས་གཏན་འབེབས་གནང་ཡ་དེ་འདྲ་བྱུང་ཡོད་རེད། སྐབས་དེ་དུས་པཎ་ཆེན་རིན་པོ་ཆེ་མར་བཙོན་གྲོལ་ནས་མར་ཕེབས་ནས་ཟེར་དུས། བོད་ས་ཁྱོན་དུ་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་གནང་མཁན་མེད་པ་ཅིག་དང་། ཨ་ནི་སྲི་ཞུ་ལས་བྱེད་པ་ཚོ་ཡིན་ན་ཡང་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་གནང་གི་མེད་པ། དེ་འདྲའི་གི་ཕྱོགས་གཅིག་ནས་བོད་ཡིག་བེད་སྤྱོད་བཏང་ཞུ་དུས་ཙམ་པ། བོད་ཡིག་བེད་སྤྱོད་བཏང་པ་ཡིན་ན་ལས་ཀ་རག་གི་མེད་པ། ཨ་ནི་སྤུ་གུ་ཚོ་ཡིན་ན་ཡང་བོད་སྐད་སྦྱངས་པ་ཡིན་ན་སློབ་གྲྭ་འགྲོ་ས་མེད་པ། དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཕྱིས་སུ་བོད་སྐད་ཡིག་སྦྱང་སའི་སློབ་གྲྭ་མང་པོ་ཞིག་གསར་འཛུགས་གནང་འདུག། ད་དེ་དུས་པཎ་ཆེན་རིན་པོ་ཆེ་བོད་ས་ཡོངས་སུ་སློབ་གྲྭ་ཕལ་མོ་ཆེ་གིས་རྒྱ་ཡིག་སློབ་སྦྱོང་བྱས་པ་ལས་བོད་ཀྱི་སྐད་ཡིག་སློབ་སྦྱོང་སྤྲད་ཀྱི་མེད་པ་དང་། སློབ་མ་རྣམས་ཀྱིས་ཀྱང་བོད་ཡིག་སྦྱོང་འདོད་ཀྱི་འདུན་པ་མེད་པའི་གནས་ཚུལ་རྣམས་མཁྱེན་ནས། ཨ་ནི་པཎ་ཆེན་སྐུ་ཕྲེང་10པ་ཆེན་པོས་བོད་ཡིག་སྦྱོང་རྒྱུ་དེ་རང་མི་རིགས་ཀྱི་འོས་འགན་ཞིག་རེད། ཁྱེད་རང་ཚོས་བོད་ཡིག་དེ་ཕན་ཐོགས་རུང་མ་ཐོགས་རུང་ངེས་པར་དུ་སྦྱང་དགོས་ཀྱི་རེད། བོད་རིགས་ས་ཁུལ་དུ་བོད་ཡིག་མ་སྦྱངས་པ་དང་བོད་སྐད་མི་ཤེས་པ་ཡིན་ན། བོད་ཞེས་ཡ་གི་མིང་དེ་བོད་འདི་ནས་ཨ་ནི་རང་བཞིན་གྱིས་རྩ་མེད་སུ་འགྱུར་འགྲོ་ཡ་ཅིག་རེད། དེར་བརྟེན་ཁྱེད་ཚོས་རང་གི་མི་ཡིག་དང་སྐད་ཡིག་དང་རིག་གནས་རྒྱུན་འཛིན་གོང་འཕེལ་གཏང་རྒྱུ་དེ་བྱ་བ་གལ་ཆེན་པོ་ཞིག་རེད། ད་དེ་དང་དེ་མཚུངས་པའི་བཀའ་སློབ་རྣོ་པོ་ཞེ་པོ་དེ་འདྲས་མང་པོ་གསུངས་གནང་ཡོད་རེད། བོད་ཀྱི་སྐད་ཡིག་བཀོལ་སྤྱོད་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པའི་ག་ས་ག་ལ་ཕེབས་གནང་དུས། ད་ག་ནང་བཞིན་སྤྱི་བཏང་ཆ་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་། བོད་མི་རིགས་སྲ་བརྟན་ཡུན་གནས་ཐུབ་པའི་རྩ་བ་དེ་བོད་ཀྱི་སྐད་ཡིག་ལ་ཐུག་བསྡད་དུས། ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོས་ཐོག་མར་བོད་རིགས་ལས་བྱེད་པའི་ནང་ལོགས་ནས་ཨ་ནི་བོད་ཡིག་སྦྱང་དགོས་ཀྱི་འདུག། དེ་ནས་བོད་པའི་སློབ་ཕྲུག་རྣམས་ལ་བོད་པའི་སྐད་ཡིག་གི་རིན་ཐང་ངོས་འཛིན། ཨ་ནི་སྐབས་དེ་དུས་ཀྱི་བོད་ཀྱི་སྐད་ཡིག་ལ་འདུ་ཤེས་ཕྱིན་ཅི་ལོག་ཏུ་འཛིན་བསྡད་ཡ་དེ། འདུ་ཤེས་ཕྱིན་ཅི་ལོག་ཏུ་མ་གྱུར་ན། མ་འོངས་པ་ལ་བོད་ཀྱི་མདུན་ལམ་འདི་རེ་བ་ཁྱོན་ནས་མེད་པ་ཟེར་གྱི་འདུག། དེ་འདྲས་གསུངས་ནས་བོད་ཁུལ་ལ་བོད་ཡིག་སྦྱོང་སའི་སློབ་གྲྭ་ཡོངས་སུ་གྲགས་པ་བཞི་ཅིག་གསར་འཛུགས་མཛད་གནང་ཡོད་རེད། དཔེར་ན་ལྷ་ས་ལ་བོད་ལྗོངས་མི་དམངས་སློབ་གྲྭ་ཆེན་མོ། དེ་ནས་ལྷོ་ཁ་ཆབ་མདོ་དེ་འདྲས་ཅིག་རེད། དེས་མ་ཟད། སངས་རྒྱས་པའི་བསྟན་པ་སྤྱི་དང་། ལྷག་པར་བོད་བརྒྱུད་ནང་བསྟན་གྱི་བསྟན་པ་འདི་ཉིད་མི་ཉམས་རྒྱུན་འཛིན་ཡོང་ཐབས་སུ། སྤྱི་ལོ་1987ལོ་དེ་ལ་པེ་ཅིན་དུ་བོད་བརྒྱུད་ནང་བསྟན་མཐོ་རིམ་སློབ་གཉེར་ཁང་ཞེས་པ་དེ་གསར་འཛུགས་ཀྱིས། བོད་ཀྱི་ཆོས་བརྒྱུད་རིས་མ་ཆད་པའི་སྐབས་དེ་དུས་ཀྱི་བླ་སྤྲུལ་ཡོངས་སུ་རྫོགས་པ་རྩ་འཛུགས་གནང་སྟེ། གནའ་དེང་ཟུང་འབྲེལ་གྱི་སློབ་ཁྲིད་དང་སློབ་སྦྱོང་གནང་སའི་ཁོར་ཡུག་ཅིག་བསྐྲུན་གནང་ཞིང་། སྐབས་དེ་དུས་ད་དམངས་གཙོ་བཅོས་བསྒྱུར་དང་ངོ་ལོག་ཟིང་འཁྲུག་ཞོད་འཇགས་ཟེར་བའི་སྐབས་སུ། ད་སྐབས་དེ་དུས་བོད་ཀྱི་བླ་སྤྲུལ་མང་པོ་ཅིག་སྐྱ་ལ་བབས་དགོས་ཡ་ཅིག་དང་དགོན་པ་ནས་ཐོན་གནང་དགོས་ཡ། ད་སྐབས་དེ་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་སློབ་གྲྭ་དེ་བཙུགས་གནང་བའི་བཀའ་དྲིན་ལ་བརྟེན་ནས། བླ་སྤྲུལ་ཡོངས་སུ་རྫོགས་པ་ཅིག་ཕ་གིར་ལ་བསྐོངས་གནང་ནས་སློབ་ཁྲིད་དང་། ཨ་ནི་སྲིད་དོན་བསླབ་གནང་ཡ་དང་དེ་འདྲས་ཀྱི་མཛད་པ་ཆེན་པོ་ཞེ་པོ་ཅིག་བསྐྱངས་གནང་བཞག། མདོར་ན། ཀུན་གཟིགས་སྐུ་ཕྲེང་10པ་ཆེན་པོའི་སྐུ་ཚེ་གང་པོ་དེ་ལ་སྤྱིར་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་བྱས་པའི་ཨ་ནི་བོད་བརྒྱུད་ནང་བསྟན་མཐོ་རིམ་སློབ་གཉེར་ཁང་ནས་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཞིག་སྐྱེད་སྲིང་གནང་སྟེ་འཛམ་གླིང་ཞི་བདེ་སྲུང་སྐྱོབ། ལྷག་དོན་དུ་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས། ལྷག་དོན་དུ་ད་མགོན་པོ་གང་ཉིད་ཀྱི་དགོངས་གཞི་ཆེ་ཤོས་དེ་བོད་མིའི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ཡུན་གནས་ཐུབ་ཐབས་སུ་བོད་ཀྱི་སྐད་ཡིག་ལ་ཆོལ་གསུམ་བོད་མི་ཡོངས་ཀྱིས་བདག་གཅེས་དགོས་ཡ་གཅིག་དང་། བོད་པའི་ཕྲུ་གུ་གཞོན་སྐྱེས་ཚོས་ཀྱང་བོད་ཀྱི་སྐད་ཡིག་ལ་གཞི་རྩའི་རྒྱུས་མངའ་ཡོད་པ་བཟོས་གནང་ཡ་དེ་པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་ད་མཛད་རྗེས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག། དེའི་སྐོར་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ རྒྱ་ནག་གཞུང་ལ་བོད་སྐད་ཡིག་གལ་ཆེན་པོ་ཡིན་པའི་སྐོར་ལ། རང་མི་རིགས་ཀྱི་སྐད་ཡིག་དང་གྱོན་ཆས། གོམས་གཤིས། དེ་མིན་གལ་ཆེའི་ཆས་གོས་གཞན་འགའ་མེད་ན། མི་རིགས་འདི་ཉིད་ཀྱང་མེད་པར་འགྱུར་བ་རེད། དེ་ནས་མི་རིགས་གཞན་ཞིག་ཏུ་གྱུར་པས། དེ་ནས་བཟུང་སྟེ་མི་རིགས་གཞན་ཞིག་ཏུ་གྱུར་བ་རེད། དེས་ན་མི་རིགས་ཤིག་གི་སྐད་ཡིག་དང་ཁྱད་ཆོས་མེད་ན། མི་རིགས་དེ་ཉིད་མུ་མཐུད་གནས་པ་དང་འཕེལ་རྒྱས་ཡོང་ཐབས་མེད་ཅེས་ཚིག་ཐག་ཆོད་པོས་གསུངས་ཡོད། ད་འདི་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་1989ཟླ་བ་དང་པོའི་ཚེས་ད་28ཉིན། སྐུ་ཚེའི་མཛད་པ་འཕྲོ་མ་སྐྱོང་བ་ལྟ་བུའི་ངང་ནས་མགོན་པོ་གང་ཉིད་ཀྱིས་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་གནས་ཚུལ་དེ་བྱུང་ནས། སླར་ཡང་ད་བོད་ས་སྟོད་སྨད་བར་གསུམ་དུ་སྡུག་བསྔལ་གྱིས་གཡོགས་ཤིང་། དེ་ནས་བོད་ཀྱི་སྐད་ཡིག་སྦྱང་སྤྱོད་སྤེལ་གསུམ་གྱི་ཡིག་ཆ་དེ་དག་རྒྱ་མི་གཞུང་གིས་རྩ་མེད་རྡོག་རོལ་བཏང་། ཨ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་བཅས་པ་རྡོག་རོལ་བཏང་ཡ་དང་། ད་བོད་ས་ཁུལ་དུ་ཆོས་ལུགས་དང་ཆོས་དད་རང་དབང་མེད་པ་ད་ད་ལྟའི་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་1970ནང་ལོགས་ཀྱི་གནས་སྟངས་ནང་བཞིན་གྱི་ད་སྐབས་དེ་དུས་ད་ལྟ་ཡིན་ན་ཡང་ད་སྤུ་གུ་མང་པོའི་མིང་འདི་རྒྱ་མིང་དུ་བསྒྱུར་དགོས་ཡ། བོད་སྐད་སྦྱངས་པ་ཡིན་ན་ཨ་ནི་མདུན་ལམ་མེད་པ། སློབ་གྲྭ་ཁག་ལ་བོད་ཡིག་སློབ་ཁྲིད་དང་སྦྱང་སྤྱོད་བྱེད་ཡ་གི་གོ་སྐབས་མེད་པ། འོ་དེ་འདྲས་ད་ལྟ་ཡིན་ན་ཆགས་བསྡད་ཡོད་རེད། ཨ་ནི་བོད་པའི་སྤུ་གུ་ཚོ་བོད་སྐད་བཤད་ཙམ་ཞིག་མ་གཏོགས། གོ་བརྡ་སྤྲོད་ཙམ་ཞིག་མ་གཏོགས་རྒྱབ་ཤེས་ཀྱི་མི་འདུག་ཨ། ད་དེ་ཚོ་མང་པོ་ཅིག་བོད་ལ་སྐུ་མཆེད་ཡོད་མཁན་ཚོ་ཡིན་ན་ཞལ་པར་གནང་དུས་ཕལ་ཆེར་མཁྱེན་གྱི་རེད། ད་དེ་གནས་སྟངས་དེ་དེ་འདྲས་ཐབས་སྡུག་སྡུག་ཆགས་བསྡད་ཡོད་རེད། འདི། དཔེར་ན་ད་ལྟ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པའི་ཞལ་སྔ་ནས་ཀྱང་། པཎ་ཆེན་ཞིང་གཤེགས་དམ་པ་དེ་ཉིད་ད་ལྟ་བོད་ལ་བཞུགས་ཡོད་ན། ཨ་ནི་ང་ཚོ་ད་ལྟ་ཕྱི་རྒྱལ་ལ་བསྡད་ཡོད་ན་ཡང་། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བོད་ནང་དུ་བཞུགས་ཏེ་ཐབས་ཤེས་གང་ཡོད་གནང་བ་དེ་གཏན་འཁེལ་རེད། ད། མ་ཟད་ནུས་པ་གང་འཚམ་ཅན་ཏན་ཏན་ཐོན་ཡོད་རེད། ད་པཎ་ཆེན་རིན་པོ་ཆེ་ཞལ་བཞུགས་མེད་དུས། ཨ་ནི་ཞེ་དྲག་གི་ཨ་ནི་བློ་ཕམ་པོ་ཅིག་དང་བྱེད་རྒྱུ་གང་ཡང་མེད་པའི་ད་འདི་འདྲའི་གི་བཀའ་སློབ་ཕེབས་ཡོད་བསྡད་ཡོད་རེད། ད་ཡིན་ན་ཡང་བོད་ནང་གི་བོད་མི་ཚོས་པཎ་ཆེན་རིན་པོ་ཆེ་སྐུ་གཤེགས་རྗེས། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོའི་བཀའ་སློབ་ལམ་སྟོན་ཤར་བསྐྱོད་ཐོག་ནས་རྒྱ་མིའི་དྲག་པོའི་གནོན་ཤུགས་ཇི་ཙམ་ཡོད་མེད་ལ་མ་ལྟོས་པར། བོད་ས་ཡོངས་སུ་རྡོག་རྩ་གཅིག་སྒྲིལ་ངང་ནས་གནས་བསྡད་ཡོད་པ་འདི་ད་ང་ཚོས་མཁྱེན་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ད་ག་ནང་བཞིན་བོད་སྐད་ཡིག་ལ་ལ་རྒྱ་དང་སྤོབས་པ། དེ་ལ་བརྟེན་ནས་བོད་སྐད་ཡིག་རྒྱ་ནག་གཞུང་གིས་སྦྱང་ཆོག་གི་ཡོད་མ་རེད། དེ་ལས་ཨ་ནི་བོད་རིགས་མི་རྒན་པ་ཚོས་ཀྱིས་སོ་སོའི་སྤུ་གུ་ཚོ་ལ་ནང་ལ་བོད་སྐད་སྦྱངས་ནས་བསླབ་ཁྲིད་དང་དེ་འདྲ་བྱས་ནས་བོད་སྐད་དོན་ཐོག་ཡིན་ནས་བཀོལ་སྤྱོད་བྱེད་བསྡད་ཀྱི་ཡོད་རེད་པ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་སློབ་གྲྭ་གསར་འཛུགས་རེད། ཨ་ནི་སློབ་ཚན་ཁག་ཡོངས་སུ་རྫོགས་པ་བོད་སྐད་ནང་བསྒྱུར། བོད་ཀྱི་སྐད་ཡིག་ནང་བསྒྱུར་ནས་ད་ལྟ་བར་དུ་གནས་བསྡད་ཡོད། ད་ཡིན་ནའི་ནམ་རྒྱུན་བོད་རིགས་ནང་ཁུལ་ལ་བོད་སྐད་མ་སྐྱོན་པ་དང་། ལྷག་དོན་དུ་ད་ཕྱིའི་རྒྱལ་ཁབ་ཁག་ལ་བཞུགས་མཁན་གྱི་བོད་རིགས་གཞོན་སྐྱེས་ཚོ་ལ་ད་བོད་ཡིག་སྦྱང་སྤྱོད་སྤེལ་གསུམ་བྱེད་ཡ་གི་ཕྱོགས་གཅིག་ནས་གོ་སྐབས་དཀོན་པོ་བྱས། ཨ་ནི་ཕྱོགས་གཅིག་ནས་ཕ་མ་ཚོ་ཡང་ལས་ཀའི་བྲེལ་བ་བྱས་ནས་ད་བོད་ཀྱི་སྐད་ཡིག་ལ་ཉམས་རྒུད་ཆེན་པོ་ཅིག་ཐེབས་ཀྱི་མེད་འགྲོ་འདྲ་བོ་བསམ་པ་ཅིག་ཡོང་གི་འདུག་དེ་ཡིན་དུས་གོ་སྐབས་དེ་བརྒྱུད་ནས་ད་ཕྱི་རྒྱལ་སྡོད་མཁན་ཕ་མ་ཚོ་གིས་སོ་སོ་ལ་སྤུ་གུ་སོ་སོ་ལ་བོད་ཀྱི་སྐད་ཡིག་རིག་གཞུང་ངོ་སྤྲོད་གནང་ཐུབ་དང་གནང་མ་ཐུབ་པ་ཡིན་ན་ཡང་། ཨ་ནི་བོད་ཀྱི་གསལ་བྱེད་30ཀ་ཁ་མཚོན་པའི་ སློབ་ཁྲིད་གནང་ཡ་གཅིག་དང་། ཐ་ན་དེ་མ་བྱུང་ན་བོད་སྐད་སྐྱོན་བཞག་པ་ཡིན་ན། གནས་སྐབས་དེ་ལ་གོ་བརྡ་མ་འཕྲོད་པའི་དཀའ་ངལ་ཡོང་གི་རེད། དེ་ལས། མ་འོངས་པ་ལ་བག་ཆགས་ཅིག་གི་དབང་གིས་བོད་སྐད་སྤུ་གུ་དེ་ཆེན་པོ་ཆགས་དུས་བོད་སྐད་གོ་ཤེས་ཡ་རྒྱབ་ཤེས་ཡ། བོད་ཡིག་སྐད་ཡིག་ལ་དགའ་ཞེན་ཡོང་ཡ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ད་དེ་འདྲ་ཞིག་བྱུང་བ་ཡིན་ན། པཎ་ཆེན་རིན་པོ་ཆེ་ཐུགས་ཀྱི་དགོངས་པ་རྫོགས་པ་ཡིན། དེ་ཡོང་གི་རེད། བོད་ཀྱི་སྐད་ཡིག་རིག་གནས་རྒྱུན་གནས་ཐུབ་པ་ཡིན་ན། གོང་ས་ཐམས་ཅད་མཁྱེན་པས་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་གསུངས་པ་ནང་བཞིན་གྱི། དེ་འདྲ་ཞིག་བྱུང་བ་ཡིན་ན་རྒྱལ་བའི་དགོངས་པ་སྒྲུབ་ཐུབ་ཡ་ཅིག་ཡོང་གི་མེད་འགྲོ་བསམ་པ་ཅིག་རྨོངས་འཆར་ཚུལ་དུ་ཞུ་ཡ་ཡིན། ད། འདིའི་རྗེས་ལ་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་ལ་ད་ཞུ་མི་དགོས་པའི་ཐོག་ནས་ད་གིན་རྒྱས་ཤིང་རྒྱས་པ་སྐུ་ངོ་མི་རྗེ་སྐུ་ངོ་མཆོག་ནས་གསུངས་གྲུབ་སོང་། ད་དེ་སྤྱིར་བཏང་རྒྱབ་ལྗོངས་ཀྱི་ལོ་རྒྱུས་མང་པོ་རེད། དེང་གི་སྐུ་ངོས་མར་བཀའ་གནང་བ་ནང་བཞིན། པཎ་ཆེན་རིན་པོ་ཆེ་དགོངས་པ་ཞིང་ལ་ཕེབས་ཡག་གི་ཚེས་གྲངས་ཡན་ཆད་ནས་རྒྱ་མི་གཞུང་གིས་བཤད་པ་དང་མི་མཐུན་པ། ཨ་ནི་སྐབས་དེ་དུས་ཀྱི་ཞབས་གྲས་རྣམ་པ་ཚོས་ཀྱིས་གསུང་ཡག་དང་མི་མཐུན་པ། འོ་དེ་ཚོའི་ཐད་ནས་དོགས་གཞི་ཆེན་པོ་ཞིག་འོག་ནས་སྐུ་གྲོངས་རེད། དེ་ལས་ད་རྒྱ་མིའི་ཆབ་སྲིད་དེ་གཡོ་སྒྱུ་ཆེན་པོ་ཅིག་དང་གདུག་རྩུབ་ཆེན་པོ་ཅིག་ཡིན་དུས། ད་ང་ཚོས་ད་ལྟའི་ཆ་ལ་མིག་དཔང་དང་དངོས་དཔང་གང་ཡང་བསྟན་རྒྱུ་མེད་པ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་ལྟ་སྐུ་འཚོ་བཞུགས་ཡོད་མེད་ཅིག་དང་། གནས་སྟངས་དེ་ཡང་ད་ང་ཚོ་ཚང་མས་ཤེས་དགོས་པ་མ་རེད། ད་ད་ལྟའི་ད་ལོ་ད་སང་ཉིན་ནས་བརྩིས་པ་ན་བོད་ལུགས་དགུང་གྲངས་37་ཏག་ཏག་ཅིག་ཕེབས་གནང་དུས། ད་དངོས་གནས་མི་དར་མ་བཙན་བྱོལ་ལུང་པ་ལ་ཆིབས་བསྒྱུར་ཅིག་གནང་ཐུབ་ཡོད་ན། ཆོས་ཕྱོགས་ཀྱི་མཛད་པ་བསྐྱངས་གནང་ཡག་གི་དུས་ཚོད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་པཎ་ཆེན་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་རེ་བ་སྐོང་ཐུབ་ཡ་ཅིག་དང་། ཨ་ནི་མར་མཇུག་འཕྲོ་མཐུད་གནང་མཁན་ཅིག་ཀྱང་ད་ལྟ་དུས་ཚོད་ལ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ཡིན་ནའི། ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་བསོད་ནམས་ཀྱིས་མ་ལྕོགས་པ་ཞུས་ནའི་འདྲ། གང་ལྟར་ཡང་ད་གནས་སྟངས་ཐབས་སྡུག་འདི་འདྲ་ཞིག་འོག་ནས་ཨ་ནི་ང་ཚོ་དེ་རིང་འདིར་འཛོམས་དགོས་ཡ་དེ་འདི་བཀའ་དྲིན་འདི་རྗེས་དྲན་ཚུལ་དུ་འཛོམས་བསྡད་ཡོད་རེད་བ། བློ་ཕམ་པོ་ཞེ་དྲག་རེད། ད་རྒྱ་མིས་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་པཎ་ཆེན་རིན་པོ་ཆེ་རྒྱ་མིའི་བཙན་གནོན་ནས་ཐར་པའི་དོན་དག་ལ་ད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། མང་པོ་ཅིག་ལ་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་གནང་ཡོད་རེད། དེ་ལས་ད་ལྟའི་ཆ་བར་དུ་རྒྱ་ནག་གཞུང་གིས་ཁ་གསལ་གྱི་ལན་ཞིག་བསྐྱོན་ཡོད་མ་རེད་ད། ད་བར་རྒྱལ་སྤྱིའི་ཚོགས་པ་དང་སྤྱི་དང་ལྷག་པར་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་གནད་དོན་ཐོག་ཐུགས་འཚབ་ཆེན་པོས་དྲིལ་བསྒྲགས་དང་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པར་ཨ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་ཚབ་ཞུས་ཏེ་བཀའ་དྲིན་སྙིང་བཅངས་ཀྱི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་དེ་རིང་སླར་ཡང་མགོན་པོ་གང་ཉིད་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་30་འཁོར་བའི་དུས་དྲན་དང་བསྟུན། ཨ་ནི་མཉམ་འབྲེལ་རྒྱལ་ཚོགས། འཛམ་གླིང་ཡོངས་ཀྱི་རྒྱལ་ཁབ། ལྷག་དོན་དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུས་པའི་གཞུང་འབྲེལ་མ་ཡིན་དང་མ་ཡིན་པའི་ཚོགས་པ་བཅས་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་གནད་དོན་དང་འབྲེལ་ནས་མྱུར་དུ་གློད་གྲོལ་ཡོང་ཐབས་སུ་སྔར་ལྷག་ཨ་ནི་བདེན་མཐའ་མ་གསལ་གྱི་བར་དུ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་གསོལ་འདེབས་ཞུ་ཡ་གཅིག་དང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། ཨ་ནི་གནང་བདེའི་ཟློས་གར་ ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་རྒྱ་ཡི་བཙན་གནོན་ལས་མྱུར་དུ་ཐར་ཏེ། སྐུ་གོང་མའི་མཛད་པ་རྣམ་ཐར་བདག་གིར་བཞེས་ཤིང་། དགེ་མཆོག་ཡབ་སྲས་རྣམ་གཉིས་གསལ་བཤད་ལྷན་ཚོགས་ཀྱི་ཉི་མ་མྱུར་དུ་འཆར་བ། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་སྐུ་ཚབ་རིན་པོ་ཆེ་མཆོག་དང་། ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་མཆོག་ཏུ་ཕེབས་པ་དང་། ཨ་ནི་གནས་ཡུལ་ཞིབ་ཕྲ་མཁྱེན་པ་ཐོག་ནས། ཨ་ནི་དམིགས་བསལ་གྱི་ནམ་རྒྱུན་འབོད་སྒྲ་ད་ཕྱི་ལོགས་ལ་གནས་ཚུལ་མ་ཤེས་ཡ་དེ་ཚོ་ད་རིང་ང་ཚོ་དུ་གོ་ཡ་དང་ཤེས་ཡ་གི་གོ་སྐབས་དེ་ཨ་ནི་དཀོན་པོ་དང་རྩ་ཆེན་པོ་ཅིག་དེ་འདྲའི་ཅིག་ཚོར་བའི་ཐོག་ནས། ཨ་ནི་དུས་ཚོད་འཕར་མ་ཏོག་ཙམ་ཕྱིན་ནས་ཀྱང་ཨ་ནི་ད་དུང་ཏོག་ཙམ་ཅིག་ཉན་ཡ་གི་གོ་སྐབས་བྱུང་ན་འདྲ་བོ་ཅིག་བསམ་པ་ར་བྱུང་། ཨ་ནི་འདུག་སེ་བྱས་བྱས་ཨ་ནི་ད་རིང་གི་ད་བཀའ་སློབ་གསུང་བཤད་ཀྱི་ལས་རིམ་འདི་འདུག་སེ་མཇུག་སྒྲིལ་བ་ཡིན།